སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བུ། ཆེ་ཆུང་ཐུན་མོང་དག་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། དང་ཞིག་གི་ཆོས་ཁྲིད་བཤད་དུ་ཆོས་ཁྲིད་བཤད་ནི་ཡིན་ན། དུ་རྣམ་པ་ཐམས་ཅད་པོས་ཆོས་ཁྲིད་བཤད་ཀྱིན་འདི་ནི་དུ་ད་བྱ་བ་གལ་ཆེན་ཟིག་ད་ནི་དེ་འཕྲོ་འདི་དོན་དག་ཆེ་བོ་ཙ་དུ་བཞག་ཡི། དུ་ཚང་མ་གི་དུ་ཆོས་ཁྲིད་དུ་གཟབ་གཟབ་ཡི་དུ་ཉན་རྒྱུ། དེ་རེད་ཉེ་བ་དེ་རེད་ད་སེམས་ནང་ལ་དེ་རེད་བོ་རྒྱུ་དེ་ནི་དེ་རེད་གལ་ཆེ་པོ་རེད། དེ་རེད་ད་ང་ཚོ་ཀྱི་ཆོས་ཟིག་སྒྲུབ་མཁན་ཟིག་ཡིན་ཚ་ནས་བཟོས་ཏེ་ནི། དེ་རེད་སུ་དང་སུ་འདྲ་ཟིག་ཡིན་ན་ད་ནི་དེ་རེད་ད་ཆོས་འདི་ལ་བལྟས་པ་ནི། དེ་རེད་རོ་རོ་སོ་སོ་ལ་དེ་རེད་ཚེ་འདི་ལ་དེ་རེད་བསམ་མནོ་གཏོང་ན་འདྲ། ཚེ་ཕྱི་མ་ལ་དེ་རེད་བསམ་མནོ་གཏོང་ན་འདྲ། དེ་རེད་རོ་རོ་སོ་སོ་ལ་དེ་རེད་ཕན་ཐོགས་ཙོགས་ཟིག་ཡོད་སོ་དེ་གི་ཐོག་ནས་དེ་རེད་ཚང་མ་གི་དེ་རེད་ཆོས་སྒྲུབ་བྱེད་ཡོང་གི་རེད། དེ་ཡིན་ན་དེ་རེད་ད་ང་ཚོའི་ནང་པ་སངས་རྒྱས་པ་གི་ཆོས་འདི་གི་དེ་རེད་ཚེ་འདི་དང་ཕྱི་མ་ལ་དེ་རེད་ཕན་ཐོགས་ཟེར་རྒྱུ་དེ་ཅི་འདྲ་ཟིག་གི་ཐོག་ནས་དེ་རེད་ཕན་ཐོགས་དགོས་མཁན་རེད་ཟེར་ན། འོ་ཡ། དེ་རེད་ཚང་མ་དེ་རེད་རོ་རོ་སོ་སོ་གི་ཆོས་དེ་ལ་དོ་པོ་དེ་རེད་སློབ་སྦྱོང་ཡག་མོ་ཨོ་ཙི་བཟོ་རྒྱུ་དེ་དེ་རེད་གལ་ཆེ་པོ་རེད། དེ་རེད་ཚང་མ་རང་རང་གི་ངོས་ནས་དེ་རེད་ད་དགེ་བ་གོ་དོ་གོ་དེ་སྒྲུབ་ན་འདྲ། ཆོས་གོ་དོ་གོ་དེ་དེ་རེད་ཉམས་ལེན་བཟོ་ན་འདྲ། དེ་ཉམས་ལེན་གི་དེ་རེད་ད་གནད་མ་འཆུག་པ་ཟིག་དེ་དོན་དག་དེ་མ་ནོར་བ་ཟིག་འོ་དེ་འདྲ་ཟིག་དོ་པོ་དེ་རེད་རོ་རོ་སོ་སོ་གི་འོ་དེ་འདྲ་ཟིག་དེ་རེད་ཉམས་ལེན་ཡག་མོ་འོ་ཤེས་རྒྱུ་དེ་གལ་ཆེ་པོ་རེད། མི་ནི་ད་ཉམས་ལེན་ཡག་མོ་ཟིག་དེ་རེད་མ་ཤེས་དེ་རེད་ཆོས་གི་གནད་འགག་འདྲ་ཟིག་དེ་རེད་མ་གོ་བ་དེ་འདྲ་ཡིན་ན། འོ་ཡ། དེ་རེད་ད་ཅི་ཆོས་ལ་དེ་རེད་དད་པ་ཡོད་ཟིག་ཙེ་ཟིག་ད་ནི་ཆོས་ལ་དེ་རེད་མོས་པ་ཙེ་ཟིག་དེ་རེད་ཡོང་ན། ད་དེ་ཙེ་ཙེ་ཟིག་གི་དེ་རེད་རོ་རོ་སོ་སོ་ལ་དེ་རེད་ཕན་ཐོགས། འོ་ཡ་རྒྱ་ཆེན་པོ་ཟིག་ཡོད་གི་ཟེར་ན་དེ་རེད་དཀའ་མོ་འདྲ་འདྲ་ཡིན་མཁན་རེད། དཀའ་མོ་འདྲ་འདྲ་ཡིན་མཁན་རེད་ནི་དེ་རེད་ད་གཙོ་བོ་དེ་དེ་རེད་ཆོས་ལ་སློབ་སྦྱོང་བཟོ་རྒྱུ་དེ་གལ་ཆེ་པོ་རེད། དེ་ནས་ཆོས་ལ་དེ་རེད་སློབ་སྦྱོང་དུ་བཟོ་ནི་ཡིན་ན་དེ་རེད་ད་ཆོས་ཀྱི་ནང་ནས་དེ་རེད་དོན་དག་ཙི་ག་ལ་གོ་བརྡ་ཡག་མོ་ཙམ་འཕྲོད་ལ་དགོས་ན། དེ་རེད་ཁ་གི་ཁ་གི་གི་དེ་རེད་སེམས་ནང་ལ་དེ་རེད་བསམ་མནོ་དེ་རེད་གཏོང་དགོས་མཁན་རེད། ང་ཚོའི་དེ་རེད་བསམ་བློ་དེ་རེད་ཡར་རྒྱས་དེ་རེད་འགྲོ་དང་མི་འགྲོ། འོ་ཡ། བསམ་བློ་དེ་རེད་གོང་འཕེལ་དུ་འགྲོ་དང་མི་འགྲོ་ཟེར་གྱི་འདི་ནི་རྩ་བ་གོ་དེ་རེད་ཟེར་ནི་དེ་རེད་ད་ཚང་མ་གི་དོ་པོ་དེ་རེད་སློབ་སྦྱོང་ཡག་མོ་ཨོ་ཙི་བཟོ་བ་དེ་རེད་དེ་གི་དོན་དག་ལ་དེ་རེད་བསམ་མནོ་གཏོང་གཏོང་དང་མི་གཏོང་ད་དེ་ལ་ཐུག་ལོང་གི་རེད། བསམ་མནོ་ཡག་མོ་ཙི་དེ་རེད་གཏོང་མ་གཏོང་ནི། དེ་རེད་མྱི་གི་ན་ཚོད་དེ་རེད་ཡར་ལ་རྒས་འགྲོ་ཙེ་ཟིག་གི་ད་ལོ་ཡར་ལ་དེ་རེད་མཐོན་པོ་ཙི་རེད་འགྲོ་ཙེ་ཟིག་གི། དེ་རེད་མྱི་གི་བསམ་པ་ལ་དེ་རེད་ཅིག་གོ་རྟོགས་ཡར་ལ་ཇེ་མཐོར་འགྲོ་རྒྱུ་ད་ནི་ཅིག་མྱི་གི་བསམ་པ་ལ་དེ་རེད་ཆུ་ཚད་དེ་ཡར་ལ་ཇེ་མཐོར་འགྲོ་ཟེར་གི་ནི་དེ་རེད་དཀའ་མོ་འདྲ་འདྲ་ཡིན་གི་རེད། གཙོ་བོ་དེ་རེད་མྱི་གི་ཅིག་བསམ་མནོ་དེ་རེད་ཡར་རྒྱས་འགྲོ་དང་མི་འགྲོ། འོ་ཡ། བསམ་མནོ་གི་དེ་རེད་གོ་རྟོགས་དེ་རེད་ཇེ་མཐོ་ལ་འགྲོ་དང་མི་འགྲོ་ཟེར་གྱི་དེ་ནི་རྩ་བ་གོ་དེ་རེད་ཟེར་ནི་དེ་རེད་རོ་རོ་སོ་སོ་དེ་རེད་སློབ་སྦྱོང་དེ་རེད་ཡག་མོ་གཏོང་དང་མི་གཏོང་། འོ་ཡ། སློབ་སྦྱོང་བཟོ་རྒྱུ་གི་དོན་དག་ལ་དེ་རེད་བསམ་མནོ་གཏོང་མི་གཏོང་གཏོང་དང་མི་གཏོང་དེ་ལ་ཐུག་ལོང་གི་རེད་ནི་དེ་རེད་ཚང་མ་གི་དེ་རེད་ཆོས་འདི་ལ་དེ་རེད་སློབ་སྦྱོང་བཟོ་རྒྱུ་དེ་དེ་རེད་གལ་ཆེ་པོ་རེད། འོ་ཡ་ཆོས་འདི་ལ་སློབ་སྦྱོང་བཟོ་ནི་དེ་རེད་ད། རོ་རོ་སོ་སོ་གི་སེམས་ནང་ལ་དེ་རེད་གོམས་ཆ་དེ་རེད་ཡག་མོ་དེ་རེད་ལས་རྒྱུ་གི་རེད། དེ་གི་ཐོག་ནས་ག་ལེ་ག་ལེ་དེ་རེད་རང་རང་སོ་སོ་དེ་རེད་བསམ་མནོ་ཡག་མོ་རེད་དེ་རེད་གཏོང་གཏོང་ནི། དེ་རེད་ད་ཚེ་འདི་རེད་དེ་རེད་ཕྱི་མ་རེད་ཚང་མ་ལ་དེ་རེད་ཕན་ཐོགས་རེད་ཡོད་རྒྱུ་རེད་མ་གཏོགས་པ། ད་ཆོས་གི་དོན་དག་དེ་རེད་རྩ་བ་ཉིད་དེ་རེད་མི་གོ། འོ་ཡ། དགེ་བ་སྒྲུབ་ལུགས་དེ་རེད་ཆི་འདྲ་ཡིན་དེ་རེད་མི་གོ། སྡིག་པ་སྤོང་ལུགས་དེ་རེད་ཆི་འདྲ་ཡིན་དེ་རེད་ཚོ་གོ་བརྡ་ཡག་མོ་ཙི་དེ་རེད་མི་འཕྲོད། དེ་རེད་ད་ཅི་ཆོས་ལ་དེ་རེད་དད་པ་དགོས་ཙེ་ཟིག་ད་ནི་ཆོས་ལ་དེ་རེད་མོས་པ་བྱེད་ཙེ་ཟིག་གི་དེ་རེད་ཐུན་མོང་ཟིག་རེད་འགྲོ་གི་ཁེ་རེད་ཟེར་ན་དེ་རེད་དཀའ་མོ་འདྲ་འདྲ་དེ་རེད་ཡིན་ཁེ་རེད་ནི། ད་གཙོ་བོ་དེ་དེ་རེད་ཆོས་ལ་སློབ་སྦྱོང་བཟོ་རྒྱུ་དེ་དེ་རེད་གལ་ཆེ་པོ་རེད། འོ་ཡ་དེ་འདྲ་རེད་ནི་དེ་རེད་ཚང་མ་གི་དེ་རེད་ཆོས་ཁྲིད་དེ་ལ་གཟབ་གཟབ་བཟོ་བ་དེ་རེད་ཉན་རྒྱུ་ད་ནི། ཉེ་བ་དེ་རེད་རོ་རོ་སོ་སོ་གི་གཙོ་ཟི་རེད་གོ་ནི་དེ་རེད་ད་སེམས་ནང་ལ་ཡག་མོ་ཨོ་འཇོག་རྒྱུ་དེ་དེ་རེད་གལ་ཆེ་པོ་རེད་ནི་དེ་ཨུ་རུ་མི་རུ་བཟའ་དེ་རེད་མ་འོ་མ་ཆུ་དེ་རེད་བཟོ་རོགས་གྱིས། དེ་རིང་ང་ཚོས་ད་དེ་རིང་ཕྱི་དྲོ་གི་ཐ་ཚོད་ལ་དེ་རིང་ཆོས་ཁྲིད་བྱེད་རྒྱུ་དེ་གོ་དེ་ཡིན་ཟེར་ན་དེ་རིང་དགེ་བསྙེན་གི་དེ་རིང་ད་སྡོམ་པ་ཟིག་དོ་པོ་དགེ་བསྙེན་གི་དེ་རིང་སྡོམ་པ་དེ་ངོ་སྤྲོད་ཙམ་བཟོ། དེ་རྗེས་ལ་དེ་རེད་དགེ་བསྙེན་ཙི་དེ་རེད་ད་མཚུངས་མ་དེ་རེད་དགེ་བསྙེན་ཙི་དེ་སྒྲུབ་རྒྱུ་ཅན་པོ་ད་དེ་ཕྱི་དྲོ་གི་ཐ་ཚོད་ལ་དེ་རེད། ད་དེ་ཡིན་ན་དེ་རེད་ངི་རྫས་དེ་རེད་ཨ་ན་ཡོང་མཁན་གི། འོ་ཡ་དེ་རེད་ད་ལོ་རྒས་བཞི་ཡ་ལོ་རྒས་པ་ཡིན་ན་འདྲ། འོ་ལོ་ཆུང་ཡིན་ན་འདྲ་སུ་དང་གང་འདྲ་ཟིག་ཡིན་ན་ད་ནི་དེ་རེད་ད་དགེ་བསྙེན་དེ་ཚང་མ་གི་དེ་རེད་སྒྲུབ་དགོས་མཁན་རེད། འོ་ཡ་དགེ་བསྙེན་དེ་སྒྲུབ་དགོས་མཁན་རེད། དགེ་བསྙེན་དེ་སྒྲུབ་ན་དེ་རེད་ད་རང་རང་སོ་སོ་ལ་དེ་རེད་ཕན་ཐོགས་ཆི་འདྲ་ཡོད། འོ་ཡ་དོན་དག་ཆི་འདྲ་ཡོད། དེ་ལ་དེ་རེད་ཁེ་ཕན་ཆི་འདྲ་ཡོད། དགེ་བསྙེན་དེ་མ་སྒྲུབ་ན་དེ་རེད་ད་དེ་ལ་གྱོང་གུད་ཆི་འདྲ་ཟིག་ཡོད། དེ་ཙི་ག་ག་ལེ་དེ་རེད་གོ་བརྡ་སྤྲད་དགོས་རེད། དེ་རེད་ཚང་མ་གི་དེ་རེད་དགེ་བསྙེན་དེ་སྒྲུབ་ཨེ་ཐུབ་མི་ཐུབ་ཟིག་དེ་རེད་ལྟ་དགོས་མཁན་རེད། ད་དེ་ཡིན་ན་དང་པོ་ང་ཚོས་དགེ་བསྙེན་གི་དེ་རེད་སྡོམ་པ་གི་ཕན་ཡོན་དེ་བཤད་དེ་རེད། ད་ཕན་ཡོན་དེ་དང་པོ་བཤད་ན། དེ་རེད་ཚང་མ་གི་དེ་རེད་སེམས་ནང་ལ་དེ་རེད་ཅིག་ད་རང་རང་སོ་སོ་གི་དགེ་བསྙེན་གི་སྡོམ་པ་དེ་ལ་སྣ་ཁ་དེ་རེད་ལྔ་འོང་གི་རེད། དེ་རེད་ནང་གི་ནང་ཉིད་དེ་རེད་ད་རྩིས་ཡན་ཆད་ཙེ་རེད། འོ་ཡ་དེ་རེད་སྒྲུབ་གཏོང་མཁན་ཙེ་གི་ལྔ་པོ་དེ་མ་གཏོགས་ན་ད་ནི་དེ་རེད་ནང་ལ་དེ་རེད་སྣ་ཁ་རྩིས་ཡན་ཆད་ཙེ་ཙེ་དེ་རེད་སྒྲུབ་མི་གཏོང་མཁན་ཙེ་དེ་རེད་ད་གོ་བརྡ་འཕྲོད་ས་ཙེ་ནས་བཟོས་ཏེ་དེ་རེད་རྩ་བ་ཉིད་དེ་རེད་ཡོང་མཁན་མ་རེད། ཡོང་མཁན་མ་རེད་ནི་དེ་རེད་ད་དགེ་བསྙེན་གི་སྡོམ་པ་སྣ་གཅིག་ཡན་ཆད་རེད་དེ་རེད་སྒྲུབ་ཨེ་ཐུབ་མི་ཐུབ་ལྟ་རྒྱུ་དེ་རེད་མ་ཆུ་དེ་འདྲ་ཅིག་ད་དེ་ན་དགེ་བསྙེན་གི་སྡོམ་པ་འདི་གི་ཕན་ཡོན་དེ་ག་དེ་རེད་ཟེར་ན། འོ་ཡ་དེ་རེད་ཕན་ཡོན་དེ་རེད་ང་ཚོས་ད་སངས་རྒྱས་གི་དེ་རེད་བཀའ་གི་ནང་ལ་ཕན་ཡོན་མང་མ་དེ་རེད་བཤད་ལོང་གི་རེད། དེ་ནི་ད་ང་ཚོས་དེ་རེད་ཉུང་ཉུང་དེ་རེད་མདོར་བསྡུས་ཙེ་ཙེ་དེ་རེད་བཤད། ད་ཕན་ཡོན་དང་པོ་དེ་ག་དེ་གསུངས་ལོང་གི་རེད་ཟེར་ན་དེ་རེད་སངས་རྒྱས་གི་བཀའ་གི་ནང་ལ་འོ་ཡ། ད་མྱི་ཟིག་གི་དེ་རེད་འཇིག་རྟེན་གི་དེ་རེད་ཁོ་འོ་ཡ། དེ་རེད་ད་དེ་རེད་གངྒཱའི་ཀླུང་གི་བྱེ་མ་སྙེད་ཟེར་ལོང་གི་རེད། དེ་ནི་ད་གངྒཱའི་ཀླུང་གི་བྱེ་མ་ཙེ་ནི་དེ་རེད་ཧ་མི་གོ་དེ་དེ་ནི་དེ་རེད་ཅིག་ང་ཚོས་བོད་གི་འོག་ཏུ་བསམ་མནོ་གཏོང་ན་ཅིག་འབྲི་ཆུ་ཟེར་ཟིག་འདྲ་འདྲ་རྨ་ཆུ་ཟེར་ཟིག་འདྲ་འདྲ་དེ་འདྲ་གི་དེ་རེད་ཆུ་བོ་ཆེ་པོ་ཙི་རེད། དེ་རེད་ཆུ་གངྒཱ་ཟེར་རྒྱུ་དེ་དེ་འདྲ་ཟིག་རེད། ད་དེ་དག་གི་བྱེ་མ་ལ་དེ་རེད་གྲངས་ཀ་དེ་ཆི་ཙེ་ཙེ་ཡོང་ན། འོ་ཡ། ད་དེ་གི་བྱེ་མ་དེ་རེད་རྡོག་མ་རེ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 ་དེ་རེད་བརྩི་ནི་དེ་རེད་ད་ཅི། འོ་ཡ་བརྒྱ་སྟོང་ཁྲི་འབུམ་དུང་ཕྱུར་མང་མ་ཙི་དེ་རེད་ཡོད་རྒྱུ་རེད། འོ་ཡ་ཡོད་རྒྱུ་རེད། དེ་ལྟ་བུའི་དེ་རེད་བསྐལ་པ་དུང་ཕྱུར་མང་མ་ཙི་ལ་དེ་རེད་ད། འོ་ཡ་དེ་རེད། མཆོད་རྫས་དེ་ལ་དེ་རེད་ད་ཟ་རྒྱུ་འཐུང་རྒྱུ་དེ་འདྲ་ཟིག་གི་ནི་ཅི། དེ་རེད་ཡོ་བྱད་འདྲ་དང་མི་འདྲ་སྣ་ཚོགས་ཀྱི་དེ་རེད་མཆོད་རྫས་ཀྱི་དེ་རེད་འཇིག་རྟེན་གྱི་ཁོ་དེ་རེད། ད་འཇིག་རྟེན་གྱི་ཁོ་སྟོང་གསུམ་གྱི་སྟོང་ཆེན་པོ་ཟེར་ལོང་གི་རེད། དེ་ནི་དེ་རེད་ད་སྟོང་གསུམ་གྱི་སྟོང་ཆེན་པོ་ཟེར་དེ་རེད་ང་ཚོས་གོ་བརྡ་མི་འཕྲོད་དེ། དེ་ནི་དཔེར་ན་དེ་རེད་འཛམ་བུ་གླིང་ལྟ་བུ་དེ་འདྲ་གི་དེ་རེད་ས་གཞི་ཆེན་པོ་ཙི་ལ་དེ་རེད་ཕར་བཀོད་བྱས་པ་དེ་རེད་ཡོངས་སུ་རྫོགས་པ་མཆོད་རྫས་དེ་འདྲ་ཟིག་གི་ཡར་ལ་བསྐོར་བ། དེ་རེད་མཆོད་ས་གི་ཡུལ་དེ་ནི་དེ་རེད་སངས་རྒྱས་བྱེ་བ་ཁྲག་ཁྲིག་ཟེར་ལོང་གི་རེད། ད་སངས་རྒྱས་བྱེ་བ་ཁྲག་ཁྲིག་ཟེར་ན་དེ་རེད་ཅི་སངས་རྒྱས་དུང་ཕྱུར་མང་མ་ཙི་ལ་དེ་རེད་ཟེར་བ་རེད། དེ་རེད་སངས་རྒྱས་བསམ་གྱིས་མི་ཁྱབ་པ་དེ་འདྲ་མང་མ་ཙི་ལ། འོ་ཡ། དེ་རེད་ད་ཅི་དང་བའི་སེམས་ཀྱིས་ཟེར་དེ་རེད་དད་པ་དྲག་པོ་གི་སྒོ་ནས་དེ་རེད་ཀུན་སློང་ཡིན་ན་ད་ནི་དེ་རེད་མི་དགེ་བ་ཀུན་སློང་ད་ནི་ལུང་མ་བསྟན་གི་ཀུན་སློང་དེ་འདྲ་ཙི་གི་མ་ཡིན་པར་དེ་རེད་དད་པ་དྲག་པོ་གི་ཀུན་སློང་ཙི་གི་ཐོག་ནས། དེ་རེད་མཆོད་པ་ཕུལ་ནས་ད་དེ་གི་ཕན་ཡོན་དེ་དེ་རེད་བསམ་གྱིས་མི་ཁྱབ་པ་ཙི་དེ་རེད་ཡིན་གྱི་རེད། འོ་ཡ། ད་ང་ཚོས་དེ་རེད་སངས་རྒྱས་རྩིས་དེ་རེད་འོ་ཡ་དེ་རེད་དད་པ་གི་སྒོ་ནས་དེ་རེད་མཆོད་པ་ཕུལ་ན་ད་ནི་དེ་གི་ཕན་ཡོན་དེ་དེ་ཅི། འོ་ཡ་གང་ཟག་ཕལ་བ་ཙི་གི་དེ་རེད་དེ་བཤད་གི་ནི་དེ་རེད་བཤད་མི་ཤེས་པ་འདྲ་འདྲ་ད་ནི་སེམས་ནང་ལ་གསོ་གི་ནི་དེ་རེད་གསོ་མི་ཤེས་པ་འདྲ་འདྲ། འོ་དེ་འདྲ་གི་ཕན་ཡོན་དེ་རེད་རྒྱ་ཆེན་པོ་དེ་རེད་གསུངས་ལོང་གི་རེད། ད་དེ་འདྲ་ཡིན་ན་དེ་རེད་སངས་རྒྱས་བྱེ་བ་ཁྲག་ཁྲིག་དེ་རེད་སངས་རྒྱས་དུང་ཕྱུར་མང་མ་ཙི་ལ་དེ་རེད་ད་ཡོ་བྱད་དེ་རེད་བཟའ་བཅའ་བཏུང་བ་རེད་དེ་འདྲ་ཟིག་གི་ནི་དེ་རེད་རྒྱན་ཆ་སྣ་ཚོགས། འོ་ཡ། དེ་རེད་མཆོད་རྫས་དེ་ལྷ་དང་མིའི་མཆོད་རྫས་དེ་མང་མ་ཙི་གི་ཡར་ལ་དེ་རེད་མཆོད་པ་ཕུལ་ན། ད་དེ་གི་ཕན་ཡོན་དེ་དེ་རེད་བཤད་གི་ནི་དེ་རེད་བཤད་མི་ཤེས་ཀྱི་ཟིག་ད་ནི་དེ་རེད་སེམས་ནང་ལ་དེ་རེད་བསམ་མནོ་གཏོང་གི་ནི་དེ་རེད་གཏོང་མི་ཤེས་པ་འདྲ་འདྲ། འོ་དེ་འདྲ་གི་དེ་རེད་ཕན་ཡོན་ཆེ་པོ་ཡོང་གི་རེད། ད་དེ་མི་ལ་གོ་བདེ་མོ་ཙི་བཟོ་ན་དེ་རེད་ང་ཚོས་དཔེར་ན་དེ་རེད་ཅི། འོ་ཡ་དེ་རེད་ཁ་རྩང་དེ་རིང་གི་དུས་ཚོད་ལ་དེ་རེད་ད་ཅི་དཔེར་ན་དཔེ་གོ་རི་འཇོག་གི་དེ་དཔེ་ཁ་བ་ཅན་གི་དགེ་འདུན་པ་ཡོངས་སུ་རྫོགས་པ་དེ་དེ་རེད་ཕྱོགས་གཅིག་ལ་དེ་རེད་རུལ་བ། འོ་ཡ། དགེ་འདུན་པ་ཡོངས་སུ་རྫོགས་པ་དེ་རེད་ལོ་100་གི་བར་དུ་ནི་དེ་རེད་དགེ་འདུན་པ་རྣམས་ལ་དེ་རེད་ཟ་རྒྱུ་རེད་འཐུང་རྒྱུ་རེད། འོ་ཡ་ཡ་ལ་དེ་རེད་ན་བཟའ་རེད་ཚང་མ་དེ་དེ་རེད་མཆོད་རྫས་སྣ་ཚོགས་ཙི་གི་དེ་རེད་ལོ་100་ཐམ་པ་གི་བར་དུ་དེ་རེད་མཆོད་པ་ཕུལ་ན། ད་དེ་གི་ཕན་ཡོན་དེ་དེ་རེད་བསམ་གྱིས་མི་ཁྱབ་པ་ཟིག་རེད་ཟེར། དེ་རེད་སུ་དང་སུ་འདྲ་ཟིག་ན་ད་ནི་དེ་གི་ཕན་ཡོན་དེ་དེ་རེད་བརྗོད་གི་ནི་ཕན་ཡོན་དེ་དེ་བརྗོད་མི་ནུས་པ་ལྟ་བུ་དང་ནི་དེ་རེད་བསམ་མི་ནུས་པ་ཟིག་རེད་ཟེར་རྒྱུ་འདྲ་འདྲ། འོ་དེ་འདྲ་ཟིག་ཡིན་གྱི་རེད། ད་དེ་ཡིན་ནི་དེ་རེད་ཁ་རྩང་དེ་རིང་གི་དུས་ཚོད་འདྲ་འདྲ་དེ་རེད་བདེ་གཤེགས་བསྟན་པ་འགག་པ་ལ་ཉེ་བ། འོ་ཡ་ཁ་རྩང་དེ་རིང་གི་དུས་ཚོད་འདྲ་འདྲ་དེ་རེད་མྱི་ཙི་ག་གི་དེ་རེད་སེམས་ནང་ལ་གསོ་རྒྱུ། འོ་ཡ་དེ་རེད་ཉོན་མོངས་པ་མིན་ཚེ་འཚོ་བ་མེད་མཁན། འོ་ཡ། ལུས་ངག་གི་ཐོག་ལ་བྱ་བ་ཚང་མ་དེ་རེད་མི་དགེ་བ་མིན་ཚེ་དེ་རེད་མེད་མཁན་དེ་འདྲ་གི་དུས་ཚོད་དེ་རེད་ཁ་རྩང་དེ་རིང་གི་དུས་ཚོད་འདྲ་འདྲ་ཙི་ལ། ཉིན་མཚན་དུ་ནི་བསླབ་པ་གཅིག་སྤྲོས་ན་ཟེར་དེ་རེད། ཉིན་མཚན་དུ་ནི་ཟེར་རྒྱུ་དེ་ད་ཁ་ཉི་མ་དེ་རིང་དེ་རེད། ད་ཚོད་ནས་བཟུང་སྟེ་ནི་དེ་རེད། ཉི་མ་32་ད་ཚོད་ཀྱི་བར་དུ་ལ་དེ་རེད། ཉིན་མཚན་རྩིས་ཟེར་མཁན་རེད། ཉིན་ཞག་གཅིག་རེད། ཉིན་ཞག་གཅིག་ལ་དེ་རེད། བསླབ་པ་གཅིག་སྤྲོས་ན་ཟེར་དེ་རེད། བསླབ་པ་སྣ་གཅིག་འོ་ཡ། དེ་རེད། བསླབ་པ་མང་མ་སྤྲོས་ནི་ཟེར་མ་རེད། དེ་རེད། དཔེར་ན་དེ་རེད། སྲོག་མི་གཅོད་རྒྱུ་ལྟ་བུ་དེ་རེད། བསླབ་པ་སྣ་གཅིག་དེ་རེད་སྤྲོ་རྒྱུ་ཅན་ཟིག་ཡིན་ན། ད་དེ་གི་ཕན་ཡོན་ཆེ་སོ་ཡ། དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་ལོ་མཁན་རེད། དེ་དེ་འདྲ་ཡིན་ན་དེ་རེད། ད་ཞིབ་གི་བསམ་མནོ་གཏོང་ན་དེ་རེད། ཆེ་དཔེར་ན། ད་རིང་ང་ཚོ་དེ་རེད། ད་མདུན་སྒར་དྲ་མཚོན་ན་ད་ནི་དགེ་འདུན་པ་ཅིག་ཨ་ཏོ་དེ་རེད། ཁྲི་ཡར་ལྷག་ཙམ་ཡོད་རྒྱུ་རེད། ད་དེ་ལྟ་བུ་ཟིག་ལ་ད་རིང་ང་ཚོའི་གཞི་སྒྲུབ་ཀྱི་དེ་རེད། ཆོས་ཚོགས་ཆེན་པོ་འདི་མགོ་རྔ་ཡོངས་སུ་རྫོགས་པ་དེ་ལ་དེ་རེད། ཅིག་དགེ་འདུན་པ་ཚང་མ་ལ་ཡ་ལ་གུས་བརྩི་སྤྲོད། འོ་ཡ། ཚང་མ་ལ་དེ་རེད། གསོལ་ཇ་དྲངས་ནི་ད་དེ་ལ་ཕན་ཡོན་ཙི་ཅིག་རྒྱ་ཆེན་པོ་ཟིག་ཡོད་སོ། དེ་རེད། སུ་གི་ཡིན་ན་དེ་གསུང་མཁན་རེད། འོ་ཡ། དེ་གསུང་མཁན་རེད། ད་དེ་མིན་པ་དེ་རེད། འོ་ཟེར་ན་དེ་རེད། ཉི་མ་གཅིག་ལ་དེ་རེད། སྨྱུང་གནས་ཀྱི་སྡོམ་པ་ཡོད་མོ། འོ་ཙི་དེ་རེད། ནང་ང་དེ་རེད། དགེ་བསྙེན་གྱི་ཚོགས་ཀྱི་མཁན་པོ་ཙི་ག་གི་དེ་རེད། སྨྱུང་གནས་ཀྱི་སྡོམ་པ་སྲུང་ཤོག་མཁན་རེད། སྨྱུང་གནས་ཀྱི་སྡོམ་པ་དེ་ཡོད་མོ། འོ་ཙི་ལོ་དེ་རེད། ཉི་མ་གཅིག་གི་བར་དུ་བསྡད་ནི། ད་དེ་དེ་ལ་དེ་ཟེར་ཙི་དེ་རེད། ཕན་ཡོན་ཡོད་ནོ་ཆ་མཁན་མ་རེད། ཆ་མཁན་མ་རེད་དེ། ད་དོན་གྱི་ཐོག་ནས་དེ་རེད། ཉི་མ་གཅིག་ལ་དེ་རེད། སྨྱུང་གནས་ཡོད་མོ། འོ་ཙི་སྤྲོས་ནི་དེ་གི་ཕན་ཡོན་ཆེ་སོ་དེ་རེད། སངས་རྒྱས་ཀྱིས་གསུངས་ལོ་མཁན་རེད། འོ་ཡ། དེ་རེད། ཆོས་འདི་ལྟ་བུ་ཙི་སྒྲུབ་ན་དེ་ཕན་ཡོན་ཨ་འདྲ་ཙི་དེ་རེད་ཡོང་མཁན་རེད། འོ་ཡ། སྡིག་པ་འདི་འདྲ་བ་ཙི་བསགས་ན་དེ་རེད། ཨ་འདྲ་གི་རྣམ་སྨིན་ཙི་ཡོང་མཁན་རེད་ཟེར་གསུང་མཁན་དེ་དེ་རེད། སངས་རྒྱས་བཅོམ་ལྡན་འདས་རེད། ད་སངས་རྒྱས་ཀྱིས་དེ་རེད་ཕན་ཡོན་དེ་འདྲ་ཡོད་གསུངས་ལོ་དེ་དོན་གྱི་ཐོག་ལ་དེ་རེད། བསླུ་བ་རྩ་བ་ཉིད་དེ་རེད་ཡོང་མཁན་མ་རེད་ནི། དེ་རེད། དེ་འདྲ་དེ་རེད། དགེ་བསྙེན་གྱི་སྡོམ་པ་ཟེར་རྒྱུ་དེ་ཕན་ཡོན་དེ་རེད། བསམ་གྱིས་མི་ཁྱབ་པ་དེ་འདྲ་ཟིག་རེད། ད་དགེ་བསྙེན་གྱི་སྡོམ་པ་སྤྲོད་དེ་རེད། ཕན་ཡོན་དེ་འདྲ་ཆེ་པོ་ཟིག་དེ་རེད་ཐོབ་རྒྱུ་ཡོད་ན། འོ་ཡ། ད་དེ་ལ་ལྟོས་པ་དེ་རེད། རང་རང་སོ་སོ་གི་གནས་སྐབས་དང་མཐར་ཐུག་གི་དེ་རེད། འོ་ཡ། ཕན་པ་དེ་ཙི་ཙི་ཟིག་དེ་རེད་འབྱུང་མཁན་རེད་གོ་ད། འོ་ཡ། དགེ་བསྙེན་གྱི་སྡོམ་པ་གི་རྒྱུ་དེ་ལ་ལྟོས་བསོད་ནམས་དེ་འདྲ་དེ་རེད། ཚད་མེད་པ་དེ་རེད། རྒྱ་ཆེ་པོ་བསམ་གྱིས་མི་ཁྱབ་པ་དེ་འདྲ་ཟིག་དེ་རེད་བསོད་དོ་ནི། འོ་ད་དེ་ལ་ལྟོས་དེ་རེད། གནས་སྐབས་དང་མཐར་ཐུག་ཐམས་ཅད་དུ་དེ་རེད། ཕན་པ་དེ་རེད། རྒྱ་ཆེན་པོ་འོ་ཙི་དེ་རེད་འབྱུང་རྒྱུ་ཡོང་མཁན་རེད། འོ་ཡ། དེ་རེད། ད་ངོ་མ་དོན་གྱི་ཐོག་ནས་དེ་རེད་བསམ་མནོ་ཟིག་གཏོང་ནི་དེ་རེད། ཁ་ཞེ་གཉིས་མེད་ཀྱི་དུས་ཀྱི་ལས་རྒྱུ་འབྲས་ལ་དེ་གི་ཅིག་གཙོ་ཙི་ཙི་དེ་རེད་ཡིད་ཆེས་ཡོང་མཁན། འོ་ཡ། ཚེ་ཕྱི་མ་ལ་དེ་རེད་བསམ་མནོ་གཏོང་མཁན་ཟིག་ཡིན་ན། འོ་ཡ། དེ་ནས་འཛམ་བུ་གླིང་འདི་གི་དེ་རེད་རྒྱུ་ཡོངས་སུ་རྫོགས་པ་དེ་དེ་རེད་ཚུར་ལ་རོལ་བ་དེ་རེད་མྱི་གཅིག་ལ་དེ་རེད་དབུལ་འགྲོ་རྒྱུ་དེ་བས་ནི། འོ་ཡ། ད་ཁ་རྩང་དེ་རིང་གི་དུས་ཚོད་འདྲ་འདྲ་ཙི་ལ་དེ་རེད་བསླབ་པ་སྣ་གཅིག་སྤྲོད་དོན་ཟེར་རེད་གོ་ད། དེ་རེད་མྱི་མི་བསད་རྒྱུ་ལྟ་བུ་དེ་རེད་སྣ་གཅིག་སྤྲོད་དོན་ནི་ད་དེ་གི་དེ་རེད་དགའ་མཁན་རེད། འོ་ཡ། དོན་དག་གི་ཐོག་ནས་དེ་གི་དོན་དག་ཆེ་མཁན་རེད། འོ་ཡ། རང་ལ་ཕན་ཐོགས་ཆེ་མཁན་རེད། འོ་ཡ། ང་ཚོའི་ཕུ་ལ་དེ་རེད་ལས་རྒྱུ་འབྲས་ལ་དེ་རེད་ཡིད་ཆེས་འདྲ་དེ་རེད་ཡོད་མོ་མེད། འོ་ཡ། ཚེ་ཕྱི་མ་ལ་དེ་རེད་དོན་སྙིང་མེད་ཟེར་ན་དེ་རེད་ཚང་མ་གི་དེ་རེད་ཆོས་ལ་དེ་རེད་ཅིག་ཁ་འཁོར་བ་དེ་རེད་ཆོས་ལ་དེ་རེད་ཅིག་སྒྲུབ་འདོད་དེ་རེད་བཟོ་ཞིག་ཡོང་མཁན་རེད་དེ། ད་ངོ་མ་དོན་དག་གི་ཐོག་ནས་དེ་རེད་ལས་རྒྱུ་འབྲས་ད་འདི་ཟིག་ག་ལ་ཅིག་གོ་བ་ཡོད་མོ་འོ་ཙི་མ་འོ་དེ། འོ་ཡ། ད་དེ་ཚེ་ཙ་ཙ་དེ་རེད་དགེ་བསྙེན་གི་དེ་རེད་སྡོམ་པ་གི་རྒྱུ་ཙེ་ཙི་ལ་དོན་དག་ཆེ་པོ་ཙི་ཙི་མཁན་མ་རེད་དེ། ད་དོན་གི་ཐོག་ནས་བསམ་གྱིས་མི་ཁྱབ་པ་དོན་དག་ཆེ་པོ་རེད་ནི། དེ་རེད་ཕན་ཡོན་དང་པོ་དེ་དེ་འདྲ་གསུངས་ལོ་མཁན་རེད། འོ་ཡ། ཕན་ཡོན་དང་པོ་དེ་དེ་རེད། དེ་ནས་ཕན་ཡོན་གཉིས་པ་དེ་གོ་དེ་རེད་ཟེར་ན་ད་དཔེར་ན་དེ་རེད་ང་ཚོའི་གསེར་ཆུ་འདི་འདྲ་ཟིག་ཁ་ཅིག་ད་དེ་རེད་ད་ཉི་མ། འོ་ཡ། དུས་རྟག་པར་དེ་རེད་འགྲོ་ཞིག་ཡོང་མཁན་རེད། འདི་ལ་བསྡད་རྒྱུ་གི་དུས་ཚོད་ཙི་ནམ་ཡང་དེ་རེད་ཡོང་མཁན་མ་རེད། འོ་ཡ། ལོ་གཅིག་ལ་དེ་རེད་ཞོག་ཁོང་དེ་རེད་འོ་མ་དེ་རེད་364་ཡོང་མཁན་རེད་དེ། 364་དེ་ལ་དེ་རེད་བྱ་བ་འགྲོ་རྒྱུ་ཙི་མ་གཏོགས་པ་བསྡད་ཡོད་རྒྱུ་གི་དུས་ཚོད་ཡོང་མཁན་མ་རེད། དཔེ་དོན་འདྲ་ཟིག་གི་ནི་དེ་རེད་ད་ཉི་མ་གཅིག་ལ་དེ་རེད་དུས་ཚོད་24་ཡོང་མཁན་རེད་དེ་ནི་དུས་ཚོད་24་དེ་ལ་དེ་རེད་ཆུ་འདི་མི་ལ་བྱ་བ་འགྲོ་རྒྱུ་གི་དུས་ཚོད་ཙི་མ་གཏོགས་པ། འོ་ཡ། བསྡད་ཡོད་རྒྱུ་གི་དུས་ཚོད་ཡོང་མཁན་མ་རེད། དཔེ་དེ་དང་འདྲ་འདྲ་ཙི་གི་ང་ཚོའི་དགེ་བསྙེན་གི་སྡོམ་པ་དེ་རེད་ད་སྣ་གཅིག་ཡན་ཆད་དེ་རེད་ཡོད་མོ་འོ་ཙི་དེ་རེད་བློ་བ་དེ་རེད་དགེ་བསྙེན་གི་སྡོམ་པ་འདི་སྤྲོད་ནི། འོ་ཡ། ཉི་མ་དེའི་ཉི་མ་ནས་བཟུང་སྟེ་སྡོམ་པ་དེ་དེ་ལས་ཉམས་ལ་མ་སོང་གི་བར་དུ་ལ་དེ་རེད་དགེ་བ་དེ་བར་མ་ཆད་པ་དེ་རེད་འབྱུང་མཁན་རེད་གོ་ད། ད་ང་ཚོའི་དགེ་བ་ཁ་ཁ་ཙི་ག་འདྲ་ཟིག་ན་དཔེར་ན་དེ་རེད་མ་ཎི་འདོན་ན་འདྲ། འོ་ཡ། འཁོར་ལོ་བསྐོར་ན་འདྲ། དགེ་བ་གཞན་པ་ཙི་ག་འདྲ་ཟིག་ན་དེ་རེད་དགེ་བ་དེ་སྒྲུབ་བྱེད་ཡོད་གི་ཐབས་ཚུལ་དེ་ན་དེ་རེད་དགེ་བ་དེ་དེ་རེད་ཡོང་མཁན་རེད། འོ་ཡ། དགེ་བ་དེ་སྒྲུབ་བྱེད་མེད་གི་ཐབས་ཚུལ་དེ་ན་དེ་རེད་དགེ་བ་དེ་དེ་རེད་ཡོང་མཁན་མ་རེད། དེ་རེད་དགེ་བ་གཞན་པ་དཔེར་ན་དེ་བས་ཅིག་འདོན་པ་འདོན་རྒྱུ་ཡིན་ན་འདྲ། འཁོར་ལོ་བསྐོར་རྒྱུ་ཡིན་ན་འདྲ། སྐོར་ར་བྱེད་རྒྱུ་ཡིན་ན་འདྲ། འོ་ཡ། དེ་ཚོ་སྐོར་བཞི་དེ་དེ་བས་ཅིག་དགེ་བ་དེ་སྒྲུབ་བྱེད་ཡོད་དེ་དེ་རེད་དགེ་བ་དེ་གོང་ནས་གོང་དུ་དེ་རེད་འཕེལ་དེ་རེད་འགྲོ་བཞིན་ཡོང་མཁན་རེད། དགེ་བ་དེ་མི་སྒྲུབ་གི་ཐབས་ཚུལ་ལ་དེ་རེད་དགེ་བ་དེ་དེ་རེད་ཡོང་མཁན་མ་རེད། དེ་འདྲ་རེད། ད་ནི་ད་དགེ་བསྙེན་གྱི་སྡོམ་པ་དེ་དེ་དང་མི་འདྲ་དུ་གོ་ད། དགེ་བསྙེན་གྱི་སྡོམ་པ་འདྲ་ཟིག་ན་དེ་རེད་ད་དགེ་བསྙེན་གྱི་སྡོམ་པ་དེ་དོག་པོ་ཡོད་མོ་འོ་ཙི་རང་རང་སོ་སོ་གི་བླངས་ནས། དེ་དགེ་བསྙེན་གྱི་སྡོམ་པ་དེ་ཉམས་མ་སོང་གི་བར་དུ་ལ་ནི་དེ་རེད་ཅིག་འོ་ཡ་དུས་རྟག་པར་དེ་རེད། འོ་ཡ་དགེ་བ་དེ་དེ་རེད་བར་མ་ཆད་པ་གོང་ནས་གོང་དུ་དེ་རེད་འཕེལ་འགྲོ་གི་རེད། ད་དེ་འདྲ་ཟིག་ཡིན་ན་དེ་རེད་ཚང་མ་གི་བསམ་མནོ་དུས་དེ་ནི་དེ་དོན་དག་ཆེ་པོ་ཟིག་རེད། ང་ཚོས་མི་སྐྱ་ཕོ་མོ་ཚོ་ལ་དེ་རེད་བསམ་མནོ་བཏང་ནི་དེ་རེད་ད་ཅིག་དགེ་བ་སྒྲུབ་རྒྱུ་གི་དུས་ཚོད་ཟེར་རྒྱུ་དེ་དུས་ཚོད་ཉུང་ཉུང་ཙམ་མ་གཏོགས་དེ་རེད་ཡོང་མཁན་མ་རེད། གཙོ་བོ་འཁོར་བ་པ་ཟིག་གི་ཅིག་དེ་རེད་བྱ་བ་ལས་ཀ་གོ་དེ་ཡིན་ན་ད་ནི་འཁོར་བ་གི་སྟེང་དོ་ལ་དེ་རེད་ཅིག་བྱ་བ་ལས་ཀ་སྒྲུབ་རྒྱུ། འོ་ཡ། ནམ་ཚ་དུས་ཚོད་ཡིན་ན་ད་ནི་མང་ཆེ་བ་དེ་དེ་འཁོར་བའི་བྱ་བ་གི་ཐོག་ལ་དེ་རེད་ཟད་འགྲོ་རྒྱུ་དེ་མ་གཏོགས་པ། དགེ་བ་སྒྲུབ་རྒྱུ་གི་དུས་ཚོད་ཟེར་རྒྱུ་དེ་དེ་རེད་མང་མ་ཙམ་ཡོང་མཁན་མ་རེད། དེ་རེད་ཉུང་ཉུང་ཙམ་མ་གཏོགས་ཡོང་མཁན་མ་རེད། ད་དུང་མ་འོངས་ནི་དེ་རེད་ཉུང་ཉུང་ཙིག་གི་ནང་ལ་ཅིག་དེ་རེད་དགེ་བ་དེ་སྒྲུབ་དུས་དེ་རེད་དགེ་བ་དེ་ཡོད། དུས་ཚོད་ཐུང་ཐུང་ཙིག་གི་ནང་ལ་དགེ་བ་དེ་སྒྲུབ་དུས་དགེ་བ་དེ་ཡོད། འོ་ཡ། དེ་མ་གཏོགས་པ་དེ་རེད་དགེ་བ་དེ་མ་ཡོང་ན། འོ་ཡ། ད་དེ་འདྲ་ཟིག་ཡིན་ན་དེ་རེད་ཅིག་མི་སྐྱ་ཕོ་མོ་ཟིག་གི་དེ་རེད་ཅིག་ཚེ་ཕྱི་མ་ལ་ཕན་ངེས་ཀྱི་དེ་རེད་ཆོས་ཟིག་འགྲུབ་དགོས་ཟེར་ནི་དེ་རེད་དཀའ་མོ་འདྲ་འདྲ་དེ་འདྲ་རེད། རེད་དེ་ནི་དེ་རེད་སྡོམ་པ་ཡག་མོ་ཨོ་ཙི་སྤྲོད་ནི་དེ་ནས་བཟོས་དེ་ནི་དེ་རེད་ཅིག་རོ། འོ་ཡ་སྡོམ་པ་འདི་མ་ཉམས་ཀྱི་བར་དུ་དེ་རེད་དགེ་བ་དེ་བར་མ་ཆད་པ་དེ་རེད་རོ་གི་རྒྱུད་ལ་གོང་ནས་གོང་དུ་ཡར་འཕེལ་འགྲོ་མཁན་རེད་ནི་ད་དེ་བསམ་གྱིས་མི་ཁྱབ་པ་དོན་དག་ཆེ་པོ་ཟིག་རེད། འོ་ཡ་ཕན་ཡོན་གཉིས་པ་དེ་དེ་འདྲ་ཟིག་རེད། དེ་རེད་ཕན་ཡོན་གསུམ་པ་དེ་གོ་དེ་རེད་ཟེར་ནི་ད་ང་ཚོ་ད་རེས་ན་ཡོང་མཁན་སུ་དང་སུ་ཡིན་ན་དེ་རེད་དལ་འབྱོར་གྱི་མི་ལུས་ཟེར་རྒྱུ་དེ་ཐོབ་ལོང་མཁན་རེད། འོ་ཡ། དལ་འབྱོར་གྱི་མི་ལུས་ཟེར་ནི་དེ་རེད་ཆི་འདྲ་ཟིག་ལ་ཟེར་མཁན་རེད་ཟེར་ནི་ད་ད་རེས་དེ་རེད་རོ་གི་རྟེན་ཡོད་དེ་གི་ཐོག་ལ། འོ་ཡ། ད་རོ་གི་དེ་རེད་དགེ་བ་སྒྲུབ་ན་དེ་རེད་དགེ་བ་སྒྲུབ་རྒྱུ་ལ་དེ་རེད་མཐུན་རྐྱེན་དེ་རེད་ཚོགས་ལ་ཡོད། འོ་ཡ། སྡིག་པ་སྤོང་དགོས་ན་དེ་རེད་སྡིག་པ་སྤོང་རྒྱུ་ལ་དེ་རེད་མཐུན་རྐྱེན་ཚོགས་ལོང་གི་གོ་ད། རོ་གི་ད་རེས་འདི་གི་ཐོག་ལ་དེ་རེད་ཆོས་གང་འདྲ་བ་སྒྲུབ་ན་ད་ནི་དེ་རེད་འགལ་རྐྱེན་དང་བྲལ་ལོང་གི་མཐུན་རྐྱེན་ཡག་མོ་ཨོ་ཙི་འཛོམས་ལོང་གི་གི་དེ་རེད་ལུས་རྟེན་ཟིག་ལེན་རྒྱུ་འདི་ལ་འོ་དལ་འབྱོར་གི་དེ་རེད་མི་ལུས་ཟེར་མཁན་རེད། འོ་ཡ། ད་ད་རེས་ང་ཚོས་སྐྱེ་བ་སྔོན་གི་དེ་རེད་འོ་ཡ་ཚོགས་བསགས་དང་ནི་སྒྲིབ་སྦྱོང་ཙི་གི་ཐོག་ནས་འོ་ཡ་ད་རེས་དེ་རེད་ང་ཚོས་དལ་འབྱོར་གི་མི་ལུས་ཟེར་རྒྱུ་འདི་ལེན་ལོང་མཁན་རེད། ད་དལ་འབྱོར་གྱི་མི་ལུས་ཟེར་རྒྱུ་དེ་ནི་དེ་རེད་རང་ཁ་དེ་རེད་སླ་མོ་ཙི་གི་ཐོབ་རྒྱུ་ཟེར་ན་མ་རེད་གོ་ད་དེ་རེད། ད་རེས་ང་ཚོས་དེ་རེད་སྐྱེ་བ་སྔོན་མ་ལ་དེ་རེད་ཚོགས་བསགས་སྒྲིབ་པ་སྦྱོང་། འོ་ཡ། དེ་ནས་སྐྱེ་བ་སྔོན་མ་ལ་དེ་རེད་དགེ་བསྙེན་གྱི་སྡོམ་པ་ཡན་ཆད་ཙི་གི་དེ་རེད་སྡོམ་པ་རེ་སྤྲོད་རྒྱུ་དེ་གི་ཕན་དེ་གི་དེ་རེད་ད་རེས་ང་ཚོས་དེ་དལ་འབྱོར་གྱི་མི་ལུས་ཟེར་རྒྱུ་འདྲ་ཟིག་ཐོབ་ལོང་མཁན་རེད་མ་གཏོགས་པ། འདི་ནི་དེ་རེད་སླ་མོ་ཡག་མོ་ཙི་གི་ཐོབ་རྒྱུ་ཟིག་རྩ་བ་ཉིད་དེ་རེད་ཡིན་མཁན་མ་རེད། འོ་ཡ་ཐོབ་ལོང་མཁན་རེད། ད་ད་རེས་ཀྱི་ལུས་རྟེན་འདི་གི་ཐོག་ལ་དེ་རེད་དལ་འབྱོར་གྱི་མི་ལུས་འདི་ཐོབ་ཟིག་རེད། དེ་ནི་དེ་རེད་ད་ཕན་ཆད་ལ་འོ་ཡ་དེ་རེད་སྐྱེ་བ་ཕྱི་མ་ཕན་ཆད་ལ་ད་ང་ཚོས་དེ་རེད་མི་ལུས་ཙི་ཐོབ་དང་མི་ཐོབ། འོ་ཡ་མཐོ་རིས་ཀྱི་ལུས་རྟེན་ཡག་མོ་ཙི་ཐོབ་དང་མི་ཐོབ་དེ་གོ་དེ་ལ་ཐུག་ལོང་མཁན་རེད་ཟེར་ན། ཚེ་འདི་ལ་དེ་རེད་ད་རེས་སྡོམ་པ་ཡག་མོ་ཨོ་ཙི་དེ་རེད་སྤྲོད་གོ་ཆེ་དང་མི་ཆེ། འོ་ཡ་སྡོམ་པ་ཡག་མོ་ཨོ་ཙི་དེ་རེད་དེ་སྤྲོད་རྒྱུ་ཡོད་དང་མེད། འོ་ད་ད་དུང་གོ་ཐོས་བསྡད་ལོང་མཁན་རེད། ད་ང་ཚོས་ཚེ་འདི་གི་ཐོག་ལ་དེ་རེད་སྡོམ་པ་སྣ་གཅིག་ཡན་ཆད་རེད་དེ་རེད་རྩ་བ་ཉིད་དེ་རེད་མ་སྤྲོད་པའི་དེ་འདྲ་བཟོ་བ་བསྡད་ན། འོ་ཡ། ད་སྐྱེ་བ་ཕྱི་མ་ཕན་ཆད་ལ་དེ་རེད་མཐོ་རིས་ཀྱི་ལུས་རྟེན་ཙི་སྐྱེ་བ་ཙི་ལ་རེ་བ་རྒྱག་ས་རྩ་བ་ཉིད་དེ་རེད་ཡོང་མཁན་མ་རེད། འོ་ཡ། ཡོང་མཁན་མ་རེད་གོ་ད། དེ་དོ་ཙི་ཡག་མོ་ཨོ་ཙི་དེ་རེད་མི་སྐྱ་ཕོ་མོ་ཙི་ག་གི་ནས་གོ་དགོས་མཁན་རེད། འོ་ཡ། ད་སྐྱེ་བ་ཕྱི་མ་ཕན་ཆད་ལ་དེ་རེད་ངན་སོང་སོགས་ལ་མི་སྐྱེ་བ་ཅིག་མཐོ་རིས་ཀྱི་ཡ་ལ་སྐྱེ་བ་ཙི་མ་མཐའ་དེ་རེད་ཅིག་མཐོ་རིས་ཙི་གི་སྐྱེ་བ་ཙི་ཨེ་ཐོབ་སོང་ནི། འོ་ཡ། འོ་ད་རེས་དེ་རེད་དལ་འབྱོར་གྱི་དེ་རེད་མི་ལུས་ཨེ་དེ་གི་ཐོག་ལ་ཅིག་རོ་རོ་སོ་སོ་གི་དེ་རེད་སྡོམ་པ་ཡག་མོ་རེད་དེ་རེད་སྤྲོད་དགོས་མཁན་རེད་མ་གཏོགས་པ། སྡོམ་པ་ཙི་མ་སྤྲོད་ནས་བཟུང་སྟེ་དེ་རེད་སྐྱེ་བ་ཕྱི་མ་ཕན་ཆད་ལ་དེ་རེད་ད་ཅིག་ང་ཚོས་མཐོ་རིས་ཀྱི་ལུས་རྟེན་ཟེར་དགོས་ན་འདྲ། འོ་ཡ། མི་ལུས་དང་ལྷ་ལུས་ཀྱི་ལུས་རྟེན་དེ་འདྲ་ཙི་ནི་དེ་ལེན་རྒྱུ་མེད་སེམས་ཐོག་གོར་མོ་རྡོ་ཡིན་མཁན་རེད། ད་དེ་ཡིན་ནི་དེ་རེད་སྐྱེ་བ་ཕྱི་མ་ཕན་ཆད་ལ་གོ་ཤེས་ལ་འགྲོ་མཁན་རེད་ཟེར་ནི་དེ་རེད་སྡོམ་པ་ཙི་རྩ་བ་ཉིད་དེ་རེད་ད་སྤྲོད་མ་མྱོང་མཁན་སྡོམ་པ་ཙི་མ་བླངས་ནི་ཡིན་ནི། འོ་ཡ། ད་དེ་རེད་མཐོ་རིས་ལ་མ་སྐྱེས་ནི་དེ་རེད་སྐྱེ་ས་ཁ་ཁ་ཚོ་འོང་མཁན་མ་རེད། དེ་རེད་ངན་སོང་ལ་སྐྱེ་ལ་འགྲོ་མཁན་རེད། འོ་ཡ་ངན་སོང་ལ་སྐྱེ་ལ་འགྲོ་མཁན་རེད། དམྱལ་བ་ལ་སྐྱེ་ལ་འགྲོ་མཁན་རེད། ཡི་དྭགས་ལ་སྐྱེ་ལ་འགྲོ་མཁན་རེད། དུད་འགྲོ་ལ་སྐྱེ་ལ་འགྲོ་མཁན་རེད། དེའི་ཁ་ཁ་སྐྱེ་ས་ཚོ་འོང་མཁན་མ་རེད། ད་སྡོམ་པ་འདྲ་མ་སྤྲོད་པའི་ཚེ་འདི་གི་ཐོག་ལ་ཅིག་ཚོགས་བསགས་སྒྲིབ་སྦྱོང་འདྲ་བཟོ་བ་དེ་རེད་དགེ་བ་འདྲ་སྒྲུབ་མཁན་ཅིག་ཡིན་ནི། འོ་ཡ། དེ་རེད་སྐྱེ་བ་ཕྱི་མ་དེ་རེད་རོ་རོ་སོ་སོ་དཔེར་ན་དུད་འགྲོ་འདྲ་ཟིག་སྐྱེས་ནི་དུད་འགྲོ་དེ་རེད་ཅིག་རྩྭ་འདྲ་དེ་རེད་ཟ་རྒྱུ་ཡོད་ས། འོ་ཡ། ཆུ་འདྲ་དེ་རེད་འཐུང་རྒྱུ་ཡོད་ས། དེ་རེད་གླང་པོ་ཆེ་འདྲ་སྐྱེ་བ་ཅིག་རོ་རིན་ཐང་ཆེན་པོ་ཅིག་དེ་རེད་རོ་ལ་ཅིག་དེ་རེད་བ་སོ་འདྲ་དེ་འདྲ་གི་དེ་རེད་རིན་ཐང་ཆེན་པོ་ཡོང་གི། རྒྱན་ཆ་འདྲ་དེ་རེད་ཡག་མོ་ཡོང་གི། འོ་དེ་འདྲ་གི་དུད་འགྲོ་ལ་སྐྱེ་འགྲོ་གི་རེད། དེ་འདྲ་རེ་སྐྱེ་རྒྱུ་མ་གཏོགས་པ་དེ་རེད་མཐོ་རིས་ཀྱི་ལུས་རྟེན་ཙི་ནི་དེ་རེད་རྩ་བ་ཉིད་དེ་རེད་ང་ཚོས་ཐོབ་རྒྱུ་ཡོང་མཁན་མ་རེད། ཡོང་མཁན་མ་རེད་ནི་ད་ཕན་ཆད་ནས་བཟུང་སྟེ་དེ་རེད་སྐྱེ་བ་ཕྱི་མ་ཕན་ཆད་ནས་བཟུང་སྟེ་དེ་རེད་ང་ཚོས་ད་མཐོ་རིས་ཀྱི་ལུས་རྟེན་ཙི་ཐོབ་དང་མི་ཐོབ་དེ་ནི་དེ་རེད་ད་ད་རེས་ཚེ་འདི་གི་ཐོག་ལ་དེ་རེད་སྡོམ་པ་ཡག་མོ་ཨོ་ཙི་སྤྲོད་གོ་ཆེ་དང་མི་ཆེ་འོ་རྩ་བ་དེ་ལ་ཐུག་ལོང་མཁན་རེད། འོ་ཡ། ཕན་ཡོན་གཉིས་པ་དེ་དེ་རེད་གོ་ད། མཐོ་རིས་དོན་དུ་ཚུལ་ཁྲིམས་གཙོ་བོ་ཟེར་ལོ་མཁན་རེད་ནི་དེ་རེད། ད་མཐོ་རིས་ཀྱི་ལས་དེ་ཟིག་ལས་དགོས་ནི་བཟོས་ཏེ་ཚེ་འདི་གི་ཐོག་ལ་ཅིག་དགེ་བསྙེན་གྱི་དེ་རེད་བསླབ་པ་སྣ་གཅིག་ཡན་ཆད་ཀྱི་སྡོམ་པ་ཟིག་དེ་རེད་མ་བཀྲོལ་ནི་བཟོས་ཏེ་ནི། ད་སྐྱེ་བ་ཕྱི་མ་དེ་རེད་མཐོ་རིས་ཀྱི་ལས་དེ་ལས་རྒྱུ་ལ་རེ་བ་རྒྱབ་རྒྱུ་དེ་དེ་རེད་སྟོང་བསམ་ངོ་མ་རེད་འགྲོ་མཁན་རེད་ནི། དེ་དེ་ཡིན་དུས་དེ་རེད་ད་མ་མཐའ་དེ་རེད་རབ་ཙམ་ཞུས་ན་དེ་རེད་ཚེ་འདི་གི་ཐོག་ལ་སངས་རྒྱས་ཐོབ་རྒྱུ། ད་དོན་མ་ཞུས་ན་དེ་རེད་སྐྱེ་བ་ཕྱི་མ་ལ་དེ་རེད་བདེ་བ་ཅན་ལ་སྐྱེ་རྒྱུ་དེ་ལ་རེ་བ་རྒྱག་བྱུང་མཁན་རེད། ད་དུ་ཙེ་ཙེ་ཙེ་མ་ཞུས་ན་དེ་རེད་ད་རེས་དལ་འབྱོར་གྱི་མི་ལུས་ཐོབ་རྒྱུ་འདི་གི་ཐོག་ནས་སྐྱེ་བ་ཕྱི་མ་ངན་སོང་སོགས་དེ་ལ་དེ་རེད་འགྲོ་མི་དགོས་རྒྱུ་ཟིག་ལ་དེ་རེད་གྲ་སྒྲིག་བཟོ་དགོས་མཁན་རེད། འོ་ཡ། ད་གྲ་སྒྲིག་བཟོ་དགོས་ནི་དེ་རེད་དེ་དག་ལ་རྒྱུ་རྐྱེན་ཁ་ཁ་ཚོ་འོང་མཁན་མ་རེད། སྐྱེ་བ་ཕྱི་མ་དེ་རེད་ངན་སོང་སོགས་དེ་ལ་མི་འགྲོ་མཁན་ཚོ་བཟོ་སོང་ནི་དེ་རེད་ད་རེས་རོ་རོ་སོ་སོ་དེ་རེད་སྡོམ་པ་ཡོད་མོ་ཙི་སྤྲོད་རྒྱུ་དེ་རེད། དེ་རེད་མ་གཏོགས་པ་གཞན་པ་ཐབས་ཤེས་ཚོ་འོང་མཁན་མ་རེད། ཡོང་མཁན་མ་རེད་ནི་དེ་རེད་སྡོམ་པ་སྣ་གཅིག་ཡན་ཆད་རེ་སྤྲོད་དོ་མི་དོ་ལྟ་བ་དེ་རེད་བཟོ་བཟོ་བཟོ་རྒྱུ་དེ་རེད་མ་ཡོང་མ་ཆུད་ཅི། འོ་ཡ། འོ་དེ་ཕན་ཡོན་གཉིས་པ་དེ་རེད། དེ་རེད་སྡོམ་པ་དེ་སྤྲོད་ནི་དེ་རེད་ཕན་ཡོན་གསུམ་པ་དེ་དེ་རེད་གོ་དེ་རེད་ཟེར་ན། ད་ངི་རྫས་དེ་རེད་ཅིག་ཚེ་འདི་གི་ཐོག་ལ་ཡིན་ན་དེ་རེད་ཅིག་འོ་ཡ་འདྲེ་མི་མ་ཡིན་རྒྱུ་པོ་འོ་ཡ་དེ་རེད་རྒྱལ་འགོང་ཐེ་རོ་ལ་སོགས་པ་གི་དེ་རེད་གནོད་པ་དེ་རེད་འདྲ་དང་མི་འདྲ་དེ་རེད་འོ་ཡ་དེ་རེད་འུ་རྒྱུ་ཡོང་མཁན་རེད་གོ་ད། ཡིན་ནང་ལ་དེ་རེད་རྒྱལ་པོ་གི་གནོད་པ་ཤེས་ཟེར། མི་ནང་ལ་དེ་རེད་ཐེ་རོ་གི་གནོད་པ་ཤེས་ཟེར། བཙན་གི་གནོད་པ་ཤེས་ཟེར་རྒྱུ་དེ་འདྲ་འདྲ་མི་འདྲ་དེ་རེད་བཤད་རྒྱུ་ཡོང་མཁན་རེད། ད་ཚང་མ་དེ་རེད་རྒྱལ་པོ་དང་འདྲེ་དང་དེ་རེད་ཐེ་རོ་གི་གནོད་པ་ཡིས་གོ་མཁན་མ་རེད། དེ་ནི་ཕྱི་ན་དེ་འདྲ་དེ་རེད་གནོད་པ་ཡོང་མཁན་རེད་གོ་ད། ད་དེ་འདྲ་གི་སྟེང་དོ་ལ་དེ་རེད་ཅིག་འོ་ཡ་མི་སྐྱ་ཕོ་མོ་ཙི་ག་གི་ཡིན་ན་ད་ནི་ཅིག་དེ་རེད་བླ་མ་ཙི་ག་ལ་དེ་རེད་ཤོ་མོ་འདེད་རྒྱུ། འོ་ཡ། དེ་གི་སྟེང་དོ་ལ་སྐུ་རིམ་འདྲ་རིམ་གྲོ་འདྲ་དང་མི་འདྲ་དེ་རེད་བཟོ་རྒྱུ། འོ་དེ་འདྲ་ཐོག་ལ་གཙོ་བོ་བཟོ་མཁན་རེད་དེ། ད་འོ་ཙི་གཙོ་བོ་དེ་ད་ཕན་ཆོད་དེ་རེད་འདྲེ་གི་གནོད་པ་མེད་ན་དགའ། འོ་ཡ་རྒྱལ་པོ་དང་ཐེ་རོ་དང་བཙན་ལ་སོགས་པའི་དེ་གནོད་པ་རྩ་བ་ཉིད་དེ་རེད་མེད་མཁན་ཟིག་དགའ་ནི། འོ་ཡ། དེ་ནས་སྡོམ་པ་སྣ་གཅིག་ཡན་ཆོད་ཀྱི་དེ་རེད་སྡོམ་པ་ཡོད་མོ་ཙི་སྤྲོད་དེ་ནི་ད་དེ་བས་དགའ་བཟོ་མཁན་མ་རེད། འོ་ཡ། སྡོམ་པ་ཡོད་མོ་ཙི་སྤྲོད་ནི་ད་དེ་ལ་འོ་ཡ་དེ་ནས་ཅིག་བདུད་ཀྱི་ཕྱོགས་ཀྱི་དེ་ནག་ཕྱོགས་ཀྱི་ཕྱོགས་ཀྱི་དེ་བཙན་ཐེ་རོ་འོ་ཡ་རྒྱལ་པོ་ལ་སོགས་པ་གང་གིས་ཀྱང་འོ་དེ་རེད་གནོད་པ་བྱེད་གཏོང་མཁན་མ་རེད། དོན་འདི་ཟིག་ནི་དཀར་ཕྱོགས་ལ་དགའ་བའི་དེ་རེད་ལྷ་སྲུང་རྣམས་ཀྱིས་ཀྱང་ནི་དེ་རེད་ད་སྡོམ་པ་ཡོད་མོ་སྤྲོད་མཁན་དེ་ལ་ཅིག་ཡ་ལ་ཆེ་ཚོ་བ་དགོས་མཁན་མ་རེད། ལྟོ་ཚོ་བ་དགོས་མཁན་མ་རེད། ནོ་ཡིན་ནི་དེ་ལ་དེ་རེད་སྤྲོད་ཤོབ་ཟེར་བསྡད་ལོང་མཁན་རེད། འོ་ཡ། ད་སྤྲུལ་བ་ཚོ་ལ་རོ་རོ་སོ་སོ་ལ་ཚེ་འདི་ལ་ཅིག་དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས་དེ་རེད་སྤྲུལ་མ་དེ་རེད་རོ་ལ་མགོ་སྐྱབས་དེ་མཛོད་འོ་ཡ་དེ་རེད་བཟོ་དགོས། འོ་ཡ། དོན་འདི་ཟིག་ནི་ནག་ཕྱོགས་ཀྱི་དེ་ཅིག་ལྷ་ཀླུ་དེ་རེད་འདྲེ་མི་མ་ཡིན་དེ་ཟིག་ག་གི་གནོད་པ་མེད་མཁན་ཟིག་དགོས་ནི། འོ་ཡ། ད་སྡོམ་པ་སྤྲོད་དེ་དེའི་ཡ་ལག་གི་དེ་རེད་དེ་གོ་ཁྲབ་ལྟ་བུ་དང་དེའི་ཡ་ལག་གི་དེ་རེད་སྤྲུལ་བ་ཚོ་འོ་རྩ་བ་ཉིད་དེ་རེད་ཡོང་མཁན་མ་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་རེད་བཀའ་གནང་ལུགས་སྲོལ་རེད་མ་གཏོགས་པ་དེ་རེད་བླ་མ་ཚོ་གི་མོ་ལྟ་བ་དེ་རེད་བཟེ་མ་རེད་གོ་ད། རང་ཁ་ཕུ་ལ་དེ་རེད་འོ་ཡ་སྙོམས་འཇུག་བཟོ་བ་དེ་འདྲ་ཟིག་ཡིན་སང་གི་ཟེ་མ་རེད། དེ་རེད་སངས་རྒྱས་བཅོམ་ལྡན་འདས་ཀྱི་སྲོལ་རེད་ནི་དེ་ལ་བསླུ་བ་རྩ་བ་ཉིད་ཡོང་མཁན་མ་རེད། འོ་དེ་ཡིན་ན་ཚེ་འདི་གི་ཐོག་ལ་རོ་རོ་སོ་སོ་ལ་དེ་རེད་འགལ་རྐྱེན་དེ་གི་ཅིག་འོ་ཡ་རོ་རོ་སོ་སོ་ལ་མི་འདོད་པ་རེད་མེད་ན་སོང་ན། དོན་འདྲ་ཟིག་གི་ནི་རང་རང་སོ་སོ་ལ་ཚེ་འདི་ལ་ཅིག་དཀར་ཕྱོགས་ཀྱི་སྲུང་མ་རྣམས་ཀྱིས་ཁ་འཛུགས་བསྡུས་གྲོགས་རེད་དེ་རེད་བཟོ་ནི་དགའ་ན་ད་ནི་གཙོ་བོ་དེ་དེ་རེད་སྡོམ་པ་ཡོད་མོ་འོ་ཙི་སྤྲོད་རྒྱུ་དེ་གལ་ཆེ་པོ་ཡིན་གི་རེད། ད་སྡོམ་པ་འདྲ་མ་སྤྲོད་ལས་རྒྱུ་འབྲས་འདྲ་དེ་རེད་མི་སྲུང་གོ་ད་དེ་རེད་སྡོམ་པ་དང་ལས་རྒྱུ་འབྲས་མི་སྲུང་། དེ་ནས་གཡོ་སྒྱུ་གི་སྒོ་ནས་དེ་རེད་དེ་འདྲ་བཟོ་བ་དེ་རེད་ཟ་མ་ཟ་བསྡད་ནི། ད་དེ་དག་གི་དེ་རེད་མྱི་དེ་གི་ཅིག་ལྷ་གསོལ་ཟིག་དང་ནི་ཡར་གཞི་བདག་མཆོད་ཟིག་བརྩེ་ཟིག་གི། དེ་ནས་གཞི་བདག་གི་རོ་ལོ་དེ་རེད་ཁ་འཛུབ་བཟོ་མཁན་མ་རེད་གོ་ད་བསྡུས་གྲོགས་བཟོ་མཁན་མ་རེད། ལྷ་གི་སྐྱབས་མགོན་བཟོ་མཁན་མ་རེད། བསྡུས་གྲོགས་བཟོ་མཁན་མ་རེད་གོ་ད་ནི་བཟོ་མཁན་མ་རེད། འོ་ཡ། དེ་ནས་དཀར་ཕྱོགས་ལ་དགའ་བའི་དེ་རེད་ལྷ་སྤྲུལ་ཙི་ག་གི་ཡིན་ན་ད་ནི་རོ་ལོ་དེ་རེད་ཁ་འཛུབ་བཟོ་གི་བསྡུས་གྲོགས་བཟོ་གི་ནི། འོ་ཡ་རོ་རོ་སོ་སོ་གི་སྡོམ་པ་ཡོད་མོ། འོ་ཙི་སྤྲུལ་ལས་རྒྱུ་འབྲས་ཡོད་མོ་ཙི་སྤྲུལ་དེ་ནི་འོ་དེ་གི་ཐོག་ནས་དེ་རེད་ལྷ་ཙི་ག་ཡ་ལ་མཆེད་གི་མཁན་མ་རེད། གསོལ་གི་མཁན་མ་རེད། འབད་གི་མཁན་མ་རེད། རོ་རོ་སོ་སོ་གི་སྡོམ་པ་ཡོད་མོ་ཙི་སྤྲུལ་བསྡད་ནི། རོ་བཞི་གི་དེ་རེད་དཀར་ཕྱོགས་གི་ལྷ་རྣམས་ཀྱིས་དེ་རེད་ཁ་འཛུགས་བསྡུས་གྲོགས་མཛད་ལ་འུ་རྒྱུ། འོ་ཡ། ནག་ཕྱོགས་གི་དེ་གི་མི་མ་ཡིན་པ་རྣམས་ཀྱིས་དེ་གནོད་པ་བྱེད་མི་ནུས་རྒྱུ། འོ་དེ་རོ་བཞི་གི་དེ་རེད་རེད་འགྲོ་མཁན་རེད་མ་གཏོགས་དེ་རེད་དེ་ལ་འབད་ཁ་འཐེན་གི་མཁན་མ་རེད་ནི་དེ་རེད་དེ་གི་ཐོག་ནས་སྡོམ་པ་ཡོད་མོ་འོ་ཙི་སྤྲུལ་རྒྱུ་མ་ཡོད་མ་མཆིས་དེ་འདྲ་ཅི། འོ་ཡ་དེ་རེད་དེ་ཕན་ཡོན་གསུམ་པ་དེ་རེད། དེ་རེད་དེ་ནས་ཕན་ཡོན་བཞི་པ་དེ་གོ་དེ་རེད་ཟེར་ན། འོ་ཡ། ད་ངི་རྫས་དེ་རེད་ཆོས་དགེ་བ་གོ་དོ་གོ་དེ་བསྒྲུབ་ན་ད་ནི་དེ་རེད་མ་གཞི་དེ་རེད་རྨོངས་དོན་འདྲ་འདྲ་ངོ་མ་དེ་གོ་དེ་རེད་ཟེར་ན་དེ་རེད་སྡོམ་པ་འདི་རེད། འོ་ཡ་སྡོམ་པ་འདི་རེད། སྡོམ་པ་དེ་མ་འོ་ཚ་ནས་བཟོས་ཏེ་དེ་རེད་ད་ངི་རྫས་དགེ་བ་གོ་དོ་གོ་དེ་བསྒྲུབ་ན་ད་ནི་དགེ་བ་ཡོད་མོ་ཙི་འགྲུབ་མཁན་མ་རེད། དེ་ནི་གལ་ཏེ་འགྲུབ་ན་ད་ནི་དེ་རེད་དགེ་བ་དེ་མགྱོགས་མྱུར་གི་དེ་རེད་མ་ཁ་ཤ་དེ་རེད་མི་ལ་མེད་འགྲོ་གི་རེད། འོ་ཡ་མེད་འགྲོ་གི་རེད། ད་དགེ་བ་དེ་གོང་དུ་གོང་དུ་སྒྲུབ་དགོས་ན་ད་ནི་དང་པོ་རྩ་བ་སྡོམ་པ་ཡག་མོ་ཙི་ཡོང་ནི། འོ་ཡ། དེ་རེད་རང་རང་སོ་སོ་གི་ཆོས་གོང་དུ་གོང་དུ་སྒྲུབ་ན་ད་ནི་དེ་རེད་ད་དགེ་བ་དེ་དེ་རེད་ཆུད་མི་ཟ་བ། འོ་ཡ། དགེ་བ་དེ་རྒྱུན་རིང་པོ་བར་དུ་དེ་རེད་བརྟན་པོ་དེ་རེད་གནས་གཏོང་མཁན་དེ་འདྲ་རེད་འགྲོ་མཁན་རེད། རེད་མ་གཏོགས་པ་དེ་རེད་ད་སྡོམ་པ་དེ་མ་བོ་ཚ་ནས་བཟོས་ཏེ་དེ་རེད་ཅིག་དགེ་བ་གོང་དུ་གོང་དུ་སྒྲུབ་དགོས་ན་དེ་རེད་དཀའ་མོ་ཡིན་མཁན་རེད། དཔེར་ན་ས་གཞི་ཙི་ཡོང་ནི་དེ་རེད། ས་གཞི་གི་ཐོག་ལ་ད་གོ་དོ་གོ་དེ་ཡིན་ན་དེ་རེད་ཤས་ཆུང་མཁན་རེད། འོ་ཡ། རྩི་ཤིང་ནགས་ཚལ་ད་དེ་བཞིན་དུ་དེ་རེད་ཅིག་དངོས་པོ་གོ་དོ་གོ་དེ་ཡིན་ན་དེ་རེད་ཤས་ཆུང་མཁན་རེད། ཤེས་ས་གི་གཞི་ཙི་རྩ་བ་ཉིད་དེ་རེད་མ་འོ་ནི་དེ་རེད་ད་ཅི། འོ་ཡ། དེ་ནོ་ཤེས་བློ་དེ་རེད་འཐེན་མཁན་མ་རེད་གོ། ད་ས་གཞི་ཙི་མ་འོ་ནི་དེ་རེད་ཅིག་གོ་དེ་ཡིན་ན་དེ་རེད་ཤེས་ཁ་ཉན་མཁན་མ་རེད། དཔེ་དེ་དང་འདྲ་འདྲ་ཙི་གི་དེ་རེད་གཙོ་བོ་དེ་སྡོམ་པ་དེ་ཡག་མོ་ཙི་སྤྲོད་དོ་ནི། དེ་ནས་རང་རང་སོ་སོ་གི་དགེ་བ་གོང་དུ་གོང་དུ་བསྒྲུབས་ན་ད་ནི་དགེ་བ་དེ་དེ་ཅིག་ཆུད་ཟ་བ་དེ་མི་འགྲོ་གི། དགེ་བ་དེ་བརྟན་པོ་འདུག་རྒྱུ་དེ་འདྲ་རེད་འགྲོ་མཁན་རེད་ནི། དེ་ནས་སྡོམ་པ་ཙི་དེ་རེད་སྤྲོད་ཨོ་ཏོ་ཨོ་མི་ཏོ་བཟོ་རྒྱུ་དེ་དེ་རེད་གལ་ཆེ་པོ་རེད། ད་དེ་དང་འདྲ་འདྲ་ཙི་གི་དེ་རེད་སྡོམ་པ་སྤྲོད་རྒྱུ་གི་ཕན་ཡོན་བཤད་ནི་དེ་རེད་ད་རྒྱ་ཆེན་པོ་ཙི་དེ་རེད་བཤད་རྒྱུ་མཁན་རེད་དེ། ད་ངི་ཙི་ནམ་ཚ་གི་དེ་རེད་ཀྱི་མོ་མ་ཙི་མི་བཤད། དེ་རེད་མདོར་བསྡུས་ཙི་དེ་རེད་བཤད། དེ་དེ་ཡི་དེ་དེ་རེད་ཕན་ཡོན་དེ་དེ་འདྲ་བཟོ་མཁན་རེད། ད་དེ་དེ་ཙི་ག་རང་རང་སོ་སོ་གི་སེམས་ནང་ལ་དེ་རེད་བཀོལ་དགོས་དུས། འོ་ཡ། ད་སུ་དང་སུ་འདྲ་ཙི་ཡིན་ན་ད་ནི་བསམ་མནོ་གཏོང་ཤེས་མཁན་ཙི་ནི་དེ་རེད་ཅིག་ང་གི་དེ་རེད་དགེ་བསྙེན་གི་སྡོམ་པ་དེ་རེད་ནག་ཅིག་ཡན་ཆད་རེད་ལ་དེ་རེད་ཅིག་ལེན་དགོས་དུ་གོ། འོ་ཡ། དེ་གི་ཐོག་ལ་ཅིག་ཨེ་རེད་མི་རེད་ཟེར་ལྟ་དགོས་དུ་གསུང་མཁན་ཙི་མ་གཏོགས་པ། དེ་རེད་བསམ་མནོ་གཏོང་ཤེས་མཁན་ཙི་གི་ནང་ལ་ཅིག་ད་རེས་ཡིན་ན་ད་ནི་ཅིག་དེ་རེད་དགེ་བསྙེན་གི་སྡོམ་པ་ཅིག་དེ་རེད་ཐོབ་མ་ཐོབ་མེད་གསུང་མཁན་ཙི་དེ་འདྲ་ཙི་དེ་རེད་ཡོད་རྒྱུ་མ་རེད། དེ་རེད་ཚང་མ་གི་ཅིག་དེ་རེད་དགེ་བསྙེན་གི་སྡོམ་པ་ནག་ཅིག་ཡན་ཆད་རེད་ཅིག་དེ་བཞེས་ཨེ་ཐུབ་མི་ཐུབ་ལྟ་གསུང་མཁན་ཏོག་ཏོག་ཡིན་རྒྱུ་རེད། ད་དེ་ཡིན་ན་དེ་རེད་འོ་ཙི་དེ་རེད་ད་ང་གི་དགེ་བསྙེན་གི་སྡོམ་པ་ཙི་ག་ག་ལེ་བཟའ་དེ་རེད་གོ་བརྡ་སྤྲད་ཡིན་ན་དེ་རེད་འོ་ཙི་གི་དེ་རེད་རེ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 ་བཞིན་དུ་དེ་རེད་ད། འོ་ཡ། དེ་རེད་སྣ་ཁ་རེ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 ་དུ་དེ་རེད་སྤྲོད་ཨེ་ཐུབ་མི་ཐུབ་དེ་རེད་ལྟ་བ་ཟིག་དགོས་མཁན་རེད། འོ་ཡ། དགེ་བསྙེན་གི་སྡོམ་པ་ལ་དེ་རེད་སྣ་ཁ་ལྔ་ཡོང་མཁན་རེད། དེ་རེད་ལྔ་དེ་ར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 ེ་དུ་དེ་རེད་བཤད་དགོས་དུས་དེ་རེད་སྤྲོད་ཨེ་ཐུབ་མི་ཐུབ་ལྟོས། དེ་རེད་སྤྲོད་དོ་ནི་དཔེར་ན་སྣ་ཁ་དང་པོ་དེ་བཤད་དགོས་དུས་དེ་རེད་ད་ང་གི་དེ་སྤྲོད་དོ་དུ་ཨུབ་སོ་རྒྱུ་ཟིག་ཡིན་ནི། འོ་ཡ། དེ་ནས་དགེ་བསྙེན་གི་སྡོམ་པ་སྣ་ཁ་དང་པོ་དེ་ང་སྤྲོད་དོ་དེ་ནི་དེ་རེད་དེ་སྤྲོད་རྒྱུ་ཅན་པོ་ཐོག་ལ་དེ་རེད་ད་ང་འོ་ཡ་དེ་བཟོ་བ་དེ་རེད་སྣ་ཁ་དང་པོ་དེ་བཞེས་རྒྱུ་ཅན་པོ་བཟོ་ཡིས་སོ་བ་དེ་རེད་སེམས་ནང་ལ་འོ་གི་རྒྱུ་གི་གྲ་སྒྲིག་བཟོ་དགོས་མཁན་རེད། ད་གལ་ཏེ་སྣ་ཁ་དང་པོ་དེ་དེ་རེད་གི་མ་གཏོགས་ནི་འོ་ཡ་སྤྲོད་མི་གཏོང་མཁན་ཟིག་རེད་དེ་ལོ་ནི་འོ་མ་སྤྲོད་ན་ཆོག་མཁན་རེད། ཡིན་ནའི་མིན་ནའི་དེ་རེད་རང་རང་སོ་སོ་གི་དེ་རེད་སྤྲོད་མི་མེད་གོ། ད་དགེ་བསྙེན་གི་སྡོམ་པ་བཞེས་མི་མ་འོ་ནི། ཡིན་ནའི་མིན་ནའི་དེ་རེད་དགེ་བསྙེན་གི་སྡོམ་པ་བཞེས་དགོས་ཟེར་གྱི་ད་དགེ་བསྙེན་གི་སྡོམ་པ་ཡིན་ནའི་མིན་ནའི་མ་བཞེས་ན་ཐབས་མེད་ཡིན་ཟེར་གྱི་དེ་ཡོང་མཁན་མ་རེད། དེ་བཟོས་ཙི་གི་དགེ་བསྙེན་གི་སྡོམ་པ་བཞེས་ཤེས་མཁན་མ་རེད་ནི། དེ་དུས་དེ་རང་རང་སོ་སོ་གི་དེ་རེད་སྤྲོད་མ་གཏོགས་ནི་འོ་ཡ་དེ་རེད་སྣ་ཁ་དང་པོ་དེ་ད་ང་གི་སྤྲོད་མི་གཏོང་དུ། འོ་ཡ་ད་ནི་སྣ་ཁ་གཉིས་པ་དེ་དེ་རེད་སྤྲོད་ཨེ་ཐུབ་མི་ཐུབ་ལྟ་སོ་དེ་རེད་གྲ་སྒྲིག་བཟོ་དགོས་མཁན་རེད། དེ་ཡིན་ན་དེ་རེད་ཚང་མ་གི་དེ་རེད་སེམས་ནང་ལ་གྲ་སྒྲིག་ཡོད་མོ་བཟོ་རོགས་ཅིག་མ་གཏོགས་གྲ་སྒྲིག་མ་བཟོ་ན་སོ་རྩི་དེ་རེད་ང་ཚོས་དེ་རེད་དགེ་བསྙེན་གི་སྡོམ་པ་དེ་རེད་ད་བཞེས་དགོས་རེད་ལ་དེ་རེད་ད་ཅིག་རང་རང་སོ་སོ་སེམས་ནང་ལ་ང་འདི་བཞེས་གི་འདི་བཞེས་གི་སོགས་ཀྱི་དེ་རེད་ད་སེམས་ནང་ལ་གྲ་སྒྲིག་མེད་མཁན་རེད་འགྲོ་མཁན་རེད་ནི། དེ་རེད་ཚང་མ་གི་དེ་རེད་སེམས་ནང་ལ་དེ་རེད་གྲ་སྒྲིག་ཡོད་མོ་ཅིག་འོ་ཡ། ད་དེ་རེད་དགེ་བསྙེན་གི་སྡོམ་པ་ལྔ་གི་ནང་ནས་དང་པོ་དེ་གོ་དེ་རེད་ཟེར་ནས་འཆང་མི་ཐུབ་རྒྱུ་དེ་རེད་གོ། ད་དེ་རེད་འཆང་མི་ཐུབ་རྒྱུ་དེ་རེད། འཆང་ཟེར་རྒྱུ་དེ་ནི་དེ་རེད་ད་གོ་དེ་རེད་ཟེར་ནས་ང་ཚོས་དེ་རེད་རྒྱན་འཆང་བེད་འཆང་གི་དབྱེ་བ་ཚང་མི་འགུལ་གོ། ད་རྒྱན་འཆང་ཡིན་ན་འཆང་རེད། བེད་འཆང་ཡིན་ན་འཆང་རེད། དེ་རེད་རྒྱན་འཆང་བེད་འཆང་གི་དབྱེ་བ་ཚང་མི་འགུལ། དོན་འདྲ་ཟིག་གི་ནི་དེ་རེད་ད་འཆང་དཀར་པོ་ཡིན་ན་འདྲ་དམར་པོ་ཡིན་ན་འདྲ་སྔོན་པོ་ཡིན་ན་འདྲ་གོ་དོ་གོ་དེ་ཡིན་ན་དེ་རེད་འཆང་ཡིན་ལུགས་དེ་རེད་འདྲ་འདྲ་རེད། འོ་ཡ། ད་ཁ་ནང་ལ་འཐུས་ནི་དེ་རེད་འཆང་གི་དེ་རེད་དྲི་མ་བྲོ་མཁན། འོ་ཡ། མོ་མ་འཐུས་ནི་དེ་རེད་བཟི་བ་དེ་རེད་བརྒྱལ་འགྲོ་མཁན། འོ་དེ་འདྲ་ཙི་ལ་དེ་རེད་འཆང་ཟེར་མཁན་རེད་གོ། ད་འོ་ཡ་འཆང་དེ་དེ་འདྲ་ཟིག་རེད། ད་འཐུས་ཟེར་རྒྱུ་དེ་ཅི་འདྲ་ཟིག་རེད་ཟེར་ན་འཐུས་ཟེར་རྒྱུ་དེ་དེ་རེད་ད་ང་ཚོའི་ལུས་པོ་ལ་དེ་རེད་རྨ་འདྲ་པོ་ཁ་ནང་ལ་རྨ་འདྲ་བོ་དེ་འདྲ་བོ་ནི། འོ་ཡ། དེ་དེ་ལ་དུག་སེལ་གི་དོན་དག་ལ་དེ་རེད་ཅིག་ལུས་པོ་ལ་དེ་རེད་རྨ་ལ་དེ་རེད་འཆང་འདྲ་དེ་རེད་དྲི་རྒྱུ་ད་ནི། ཁ་ནང་ལ་དེ་རེད་རྨ་འདྲ་བོ་ནི་དེ་རེད་རྨ་དེ་རེད་དུག་སེལ་གི་དོན་དག་ལ་ཁ་ནང་ལ་དེ་རེད་འཆང་དེ་རེད་ཡར་སྔོན་པོ་ཀོ་དེ་རེད་ཁ་ནང་ལ་བླུགས་དེ་རེད་ཡོད་དེ་རེད་དེ་གི་མི་ལ་བཤལ་བ་ནི་དེ་རེད་ཁ་ནང་བཅོ་བ་དེ་རེད་ས་ནང་ས་ཐོག་མི་ལ་ཕོག་ནི། ད་དེ་གི་ཁ་ནང་ལ་དེ་རེད་འཆང་འགོས་ཤིག་འོང་གི་རེད། ལུས་པོ་ལ་དེ་རེད་འཆང་འགོས་ཤིག་འོང་གི་རེད། དེ་འདྲ་རེད་དེ་ནི། དེ་དེ་ཙེ་ཙི་གི་དེ་རེད་འཆང་འཐུས་ཟེར་མཁན་མ་རེད། དེ་ཙེ་ཙི་གི་འཆང་འཐུས་ཟེར་མཁན་མ་རེད། དེ་ན་གོ་དེ་རེད་ཟེར་ནས་ད་འཆང་དེ་རེད་སྔོན་པོ་སྔོན་པོ་བཟོ་བ་དེ་རེད་ཤེལ་ཏོག་ཤེལ་ཏོག་བཟོ། འོ་ཡ་ཅ་ནི་ཅ་ནི་བཟོ་ཟེར་ན་འདྲ། མདོར་ན་དེ་རེད་འཆང་དེ་རེད་གཉིས་པ་ནང་མི་ལ་དེ་རེད་འཐུས་བ་དེ་རེད་གཉིས་ཀྱི་དེ་ལ་དེ་རེད་འཆང་འཐུས་ཟེར་མཁན་རེད་གོ། ད་འཆང་འཐུས་ཟེར་རྒྱུ་དེ་དེ་འདྲ་ཙི་ལ་ཟེར་མཁན་རེད། ད་དེ་ཡིན་ན་དེ་རེད། ད་ང་ཚོས་དེ་རེད་མཆོག་མི་ཐོབ་རྒྱུ་གི་དེ་རེད་སྡོམ་པ་དེ་ནི་ད་སྡོམ་པ་ཚང་མ་གི་དེ་རེད་རྩ་བ་འདྲ་ཟིག་རེད་གོ། ད་མཆོག་མི་ཐོབ་རྒྱུ་གི་སྡོམ་པ་དེ་དེ་རེད་ཡག་མོ་ཙི་དེ་རེད་གི་དོན་ནི་དེ་རེད་དགེ་བསྙེན་གི་སྡོམ་པ་ཕྱི་མ་ཙི་ག་ད་དེ་རེད་ཡག་མོ་ཙི་རེད་འགྲོ་མཁན་རེད། མཆོག་མི་ཐོབ་རྒྱུ་གི་སྡོམ་པ་དེ་དེ་རེད་ཡག་མོ་ཙི་གི་མ་དོན་ནི་དེ་རེད་དགེ་བསྙེན་གི་སྡོམ་པ་ཕྱི་མ་ཙི་ད་དེ་རེད་ཅིག་མཐའ་ཡུན་རིང་པོ་ཙི་ལ་ཡག་མོ་ཙི་གི་དགོས་ཟེར་ན་དཀའ་མོ་ཡིན་མཁན་རེད་ནི། དེ་རེད་ད་མཆོག་མི་ཐོབ་རྒྱུ་གི་སྡོམ་པ་དེ་གཞི་ཨེ་དོ་མི་དོ་ཟེར་ཏེ། སྤྱིར་ན་དེ་རེད་མཆོག་ཐོབ་ཟེར་གྱི་འདི་དེ་རེད་ད་འཇིག་རྟེན་གི་འོག་ཏུ་བསམ་མནོ་གཏོང་ན་ད་ནི་དེ་རེད་བྱ་བ་སྐྱོན་ཅན། འོ་ཡ། ལས་ཀ་རྩུབ་མོ་ཙི་རེད་མ་གཏོགས་པ་འདི་ཡག་མོ་ཙི་ཆི་མ་རེད། མཆོག་ཐོབ་ནི་དེ་རེད་ཆི་རེད་ཟེར་ནི་དེ་རེད་ད་སུ་དང་སུ་འདྲ་ཙི་ཡིན་ན་ད་ནི་མཆོག་ཏུ་ཐོབ་ལས་དེ་རེད་དེ་དྲན་པ་དེ་རེད་ཉམས་མ་གོ་ད། འོ་ཡ། དེ་རེད་བླང་དོར་གི་གནས་ལ་དེ་རེད་སོ་སོ་འབྱེད་པའི་དེ་རེད་དྲན་པ་དེ་ཉམས་མ་དེ་རེད་ད། ཅིག་རང་རང་སོ་སོ་གི་དེ་རེད་བྱ་བ་གོ་དང་གོ་དེ་ཡིན་ན་ད་ནི་ཚང་མ་དེ་རེད་བྱ་བ་ཚང་མ་ཤོར་འགྲོ་གི་རེད། དཔེར་ན་དེ་རེད་སློབ་གྲྭ་བ་ཙི་གི་མཆོག་ཐོབ་ནི་དེ་རེད་སྦྱོང་དགོས་ཀྱི་གི་སློབ་སྦྱོང་གི་དེ་རེད་བྱ་བ་བྱེད་རྒྱུ་དེ་གི་དེ་རེད་དྲན་པ་དེ་ཉམས་མ། འོ་ཡ། དེ་ཉིད་དེ་རེད་སློབ་སྦྱོང་མི་བཟོ། དེ་རེད་མི་དགོས་ཀྱི་གི་དེ་རེད་བྱ་བ་དེ་རེད་འདྲ་དང་མི་འདྲ་དེ་རེད་མང་མ་ལས་རྒྱུ། ད་དོན་འདྲ་ཙི་གི་དགེ་ཚུལ་ལུགས་ཙི་གི་དེ་རེད་མཆོག་ཐོབ་ནི་དེ་རེད་རབ་བྱུང་ཙི་གི་མཆོག་ཐོབ་ནི་ཅིག་རབ་བྱུང་གི་དེ་རེད་ཅིག་སྡོམ་དམ་ཚིག་གི་དེ་རེད་ཅིག་འོ་ཡ། དེ་རེད་རང་གི་བསྒྲུབ་བྱ་ཚང་མ་དེ་རེད་བཞེས་པ་དེ་གི་ཐོག་ནས་དེ་རེད་དེ་སྡོམ་པ་སྡོམ་དམ་ཚིག་ཚང་མ་དེ་རེད་རལ་འགྲོ་རྒྱུ། ད་དེ་འདྲ་ཙི་གི་ནི་མི་སྐྱ་ཕོ་མོ་ཙི་གི་དེ་རེད་མཆོག་ཐོབ་ན་ད་ནི་དེ་རེད་མི་སྐྱ་ཕོ་མོ་ཙི་ག་གི་རང་རང་སོ་སོ་ལ་ལས་ཀ་བྱ་བ་གོ་དེ་ཡོང་ན་ད་ནི་ཚང་མ་དེ་དེ་རེད་ཕ་ལ་དེ་རེད་ཉམས་མ་དེ་རེད་བྱ་བ་ཚང་མ་དེ་རེད་མ་ཁ་ཤལ་འགྲོ་རྒྱུ། འོ་ཡ། མཆོག་གི་ཐོག་ནས་དེ་འདྲ་རེད་འགྲོ་གི་རེད། གཅིག་ན་དེ་རེད། གཉིས་ན་དེ་རེད་མཆོག་ཏུ་ཐོབ་ནི་དེ་རེད་ད་ལུས་པོ་ལ་ངན་སྤྱོད་དུ་གནས་དུ་ཅིག་མང་མ་དེ་རེད་ཡོང་མཁན་དེ་འདྲ་ཟིག་ནི་དེ་རེད་མཆོག་གི་དེ་རེད་ད་ནུས་པ་གི་ཐོག་གི་དེ་རེད་ཅིག་ནད་ཙི་ག་ཡ་ལ་དེ་རེད་སྨན་གི་གསོ་མི་ཐུབ་རྒྱུ། འོ་ཡ། ནད་ཙི་ག་མི་ལ་ཇེ་སྡུག་དེ་རེད་འགྲོ་རྒྱུ། དེ་རེད་རང་གི་ལུས་པོ་ལ་ངན་སྤྱོད་དེ་རེད་ནད་མེད་མཁན་འདྲ་དེ་འདྲ་ཡིན་ན་དེ་རེད་ནད་གསར་པ་དེ་རེད་ཡར་ཤེས་དགོས་དེ་རེད་མཆིན་པ་འདྲ་དེ་ཙི་ག་དེ་རེད་སྲ་མོ་རེད་འགྲོ་བ་དེ་ཅིག་དེ་འདྲ་རེད་དེ་རེད་ནད་བཅོས་རྒྱུ་མེད་མཁན་གི་དེ་འདྲ་ནད་དེ་རེད་འདྲ་དང་མི་འདྲ་དེ་རེད་འགྱུར་རྒྱུ། འོ་ཡ། དེ་འདྲ་དང་ནི། དོན་འདྲ་ཟིག་གི་ནི་དེ་རེད་མཆོག་འདི་དེ་རེད་ཐོབ་ཤེས་དེ་ནི་ད་སྤྱི་ཚོགས་ཀྱི་ནང་ལ་ཡིན་ན་ད་ནི་ཅིག་དེ་རེད་ད་རྙོག་དྲ་དེ་རེད་འདྲ་དང་མི་འདྲ་ཕུད་རྒྱུ། དཔེར་ན་དེ་རེད་རང་གི་དུས་རྒྱུན་དུ་དེ་རེད་དགའ་ས་མཐུན་གནས། འོ་ཡ། རང་དང་ཤིན་ཏུ་དེ་རེད་མཐུན་པོ་གི་དེ་རེད་གྲོགས་པོ་ཟིག་ཡིན་ན་ད་ནི་མཆོག་ཐོབ་ཚར་རེད་བཟོ་དེ་ནི་དེ་རེད་ད་ཅིག་དེ་གི་ཐོག་ནས་ཅིག་ནང་ལ་དེ་རེད་བཤད་རྒྱུ་ཚོ་བ་མེད་ན་ད་ནི་དེ་རེད་རྒྱ་རིགས་འདུག་རྩེ་འདྲ། འོ་ཡ། ཁ་གི་ཀུན་འཕྲོ་དེ་རེད་འདྲ་དང་མི་འདྲ་ཕློ་བ་དེ་རེད་ཚང་མ་དེ་དེ་རེད་མི་བདེ་བ་བཟོ་རྒྱུ། འོ་དེ་འདྲ་དེ་རེད་མཆོག་གི་ཐོག་ནས་ཉེས་པ་དེ་རེད་མང་མ་འགྱུར་རྒྱུ་མཁན་རེད། དེ་རེད་ཆོས་གི་ཐོག་ནས་བསམ་མནོ་གཏོང་ན་དེ་རེད་མཆོག་ཏུ་ཐོབ་དེ་རེད་བཟི་དྲུང་ན། འོ་ཡ། དེ་རེད་སྐྱེ་བ་ཕྱི་མ་ལ་དེ་རེད་དམྱལ་བ་སྔོན་པོ་ལ་སྐྱེ་འགྲོ་གསུངས་དེ་རེད་སངས་རྒྱས་ཀྱིས་གསུངས་ལོང་མཁན་རེད། དེ་འདྲ་ཡིན་ན་དེ་རེད་མཆོག་ཐོབ་རྒྱུ་དེ་དེ་རེད་ཉེས་པ་ཆེ་པོ་རེད་ནི་དེ་རེད་ད། ཚང་མ་གི་དེ་རེད་མཆོག་མི་ཐོབ་རྒྱུ་གི་དེ་རེད་སྡོམ་པ་དེ་གི་ཨེ་གཏོང་མི་གཏོང་ལྟ་རྒྱུ་བྱས། ད་ད་རེས་ན་ཡོང་མཁན་གི་ནང་ལ་དེ་རེད་འོ་ཡ། ད་ད་ངའི་ཡན་ཆད་ལ་དེ་རེད་མཆོག་ཐོབ་རྩ་བ་ཉིད་དེ་རེད་མ་མྱོང་ཟིག་གི་དེ་རེད་སྐོར་གི་འདྲ་ཟིག་ནི། དེ་ད་ངའི་ཡན་ཆད་ལ་དེ་རེད་མཆོག་ཐོབ་མ་མྱོང་ཟིག་རེད། ད་དེ་རེད་དེ་རེད་མཆོག་མི་ཐོབ་རྒྱུ་གི་དེ་རེད་སྡོམ་པ་དེ་གི་བ་དེ་རེད་དེ་འདྲ་ཞིག་བལྟས་ནས་ད་མྱི་ཚེ་མགོ་གོང་པོ་ཟིག་གི་ན་འདྲ། མྱི་ཚེ་རྩིས་དེ་ལ་དེ་རེད་མཆོག་ཐོབ་མི་དགོས་དེ་རེད་དེ་འདྲ་བཟོ་བ་དེ་རེད་མཆོག་ཐོབ་རྒྱུ་གི་དེ་རེད་འོ་ཡ་མི་དགེ་བ་དེ་ལ་དེ་རེད་འབོག་མི་དགོས་བ་དེ་རེད་ཡོད་མོ་འོ་ཙི་གི་ཐོག་ནས་སྔ་མ་སྤེལ་འགྲོ་མཁན་རེད་ནི། དེ་གི་སྐོར་བ་དེ་གི་ཚང་མ་གི་དེ་རེད་དེ་མཆོག་མི་ཐོབ་རྒྱུ་གི་སྡོམ་པ་དེ་གི་རྒྱུ་བྱས། དེ་རེད་ད་ངའི་ཡན་ཆད་བཤད་ཕོད་མི་སུ་ནང་ཡིན་ན་ད་ནི་མཆོག་གཙོ་བོ་ཙི་རེད་དེ་རེད་ཐོབ་ཤེས་ཡོང་མཁན། འོ་ཡ། ད་བྱས་ནི་དེ་རེད་མི་བྱེད་རྒྱུ་མེད་མཁན་གི་དེ་རེད་དེ་འདྲ་སྐོར་བཞི་ཙ་དེ་རེད་ཡོད་རྒྱུ་རེད། དེ་ཙི་ག་འདྲ་ཟིག་ནི་དེ་རེད་ད་བཟོ་བཟོ་ཙི་ཅིག་གོ་ད་དེ་རེད་བཟོ་བཟོ་ཙི་ཅིག་གཙོ་བོ་ཙི་ཙི་དེ་རེད་དཀའ་ངལ་ཡོད་རྒྱུ་རེད་དེ་ནི་དེ་རེད་ཅིག་མཆོག་ཏུ་དེ་རེད་བྱེད་དགོས་ནི་དེ་རེད་གཙོ་བོ་ཙི་ཙི་དཀའ་ངལ་ཡོང་ན། འོ་ཡ། དེ་རེད་མཆོག་མི་ཐོབ་རྒྱུ་གི་སྡོམ་པ་གི་ཀྱི་དེ་ནི་བསམ་གྱིས་མི་ཁྱབ་པ་གི་དོན་དག་ཆེ་པོ་ཟིག་རེད་ནི་དེ་དེ་དེ་ད་དེ་འདྲ་གི་དོན་དག་ཆེ་པོ་ཟིག་གི་དོན་དག་ལ་དེ་རེད་ཅིག་མཆོག་དེ་ལ་ཅིག་ཧ་ལས་དེ་རེད་སྤྲོས་པ་ཆེ་པོ་མེད་མཁན། བྱས་ན་དེ་ཨ་ཏོ་དེ་རེད་བྱས་ན་དོན་མཁན། འོ་དེ་འདྲ་གི་སྐོར་པ་དེ་གི་ཚང་མ་གི་དེ་རེད་མཆོག་མི་ཐོབ་རྒྱུ་གི་སྡོམ་པ་དེ་གི་རོ་ཅིག་འོ་ཡ་གི་རྒྱུ་ཅིག་ད་དེ་རེད་ཉུང་ཤོས་ཙི་གི་དེ་རེད་ཆ་རེ་མ་གཏོགས་ཡོད་རྒྱུ་མ་རེད། འོ་ཡ། ད་གཅིག་ལ་གཉིས་པ་ཙི་གི་དེ་རེད་ད་ཆི་འདྲ་བཟུང་ན་ད་ནི་དེ་རེད་མཆོག་མི་ཐོབ་རྒྱུ་གི་སྡོམ་པ་དེ་ནི་རྩ་བ་ནས་དེ་རེད་གི་བློ་མི་འགུལ། འོ་ཡ། ཆི་འདྲ་བཟུང་ན་ད་ནི་དེ་རེད་བློ་རྒྱ་ཙི་མི་འགུལ་གསུང་མཁན་དེ་འདྲ་རྩིས་གཉིས་རེ་ཡོང་ན་ཧ་གོ་མཁན་མ་རེད། ད་དུང་མྱི་ཐུ་བ་ཅིག་མ་རེད་དེ་མཁས་ཆེ་མ་རེད་དེ། ད་མྱི་སུ་ཡིན་ན་ད་ནི་ཅིག་རོ། འོ་ཡ། བྱ་བ་དེ་དེ་རེད་སྒྲུབ་མི་ཤེས་མཁན་ཟིག་གི་ན་འདྲ། འོ་ཡ། མྱི་དེ་རེད་སེ་གི་ཐོག་ལ་བསམ་མནོ་བཏང་བ་ཅིག་གཙོ་ཟིག་ཐོག་མི་ཆེན་མཁན་གི་མྱི་དེ་གི་ལས་ཀ་གོ་དོ་གོ་དེ་ལས་ན་དེ་རེད་ཕྱི་རྒྱལ་གྱི་ཟིག་མ་གཏོགས་ཡོང་མཁན་མ་རེད། ཡོང་མཁན་མ་རེད་ནི་ད་ང་ནི་ཆི་འདྲ་བཟོ་ན་ད་མི་རེད་དུ་གོ་ཨོ་སོང་ནོ། འོ་ད་མ་རེད་ནི་མ་རེད་ཟིག་རེད། དེ་ལོ་རྒྱ་འོང་མཁན་མ་རེད་ནི་རོགས་གི་དེ་རེད་ཆོ་མི་མཐུན་གྱི་གི་སྡོམ་པ་མ་ག་དེ་རེད་བསྡད་ན་ཆོག་མཁན་རེད། འོ་ཡ་དེ་འདྲ་བྱས། ད་དེ་རིང་ངི་ཙེ་ན་ལག་པ་སྐྱོབ་ཅིག་ཡིན་ནི་འོ་རྫས་དེ་རིང་ཚང་མ་སེམས་ཐོག་ལ་བསྡད་གོ་ད། ད་ཨ་ཆུ་ནས་བཟོས་དེ་ནི་མ་ཤི་གི་བར་དུ་ལ་དེ་རིང་ཆོ་མི་མཐུན་རྒྱུ་གི་དེ་རིང་སྡོམ་པ་དེ་དེ་རིང་འོ་ཡ་གི་གཏོང་མཁན་འོ་ཡ། ད་ད་ནས་བཟོས་དེ་དེ་རིང་ཆོ་དེ་དེ་རིང་རྩ་བ་ཉིད་བཅད་གཏོང་མཁན་ཙིག་གི་དེ་རིང་ལག་པ་དེ་སྐྱོབ་དགོས། དེ་རིང་ད་ཅིག་རོ་རོ་སོ་སོ་གི་ཅིག་བསམ་མནོ་གཏོང་བ་ཅིག་ད་ཕན་ཆད་ལ་ཅིག་ཆོ་མི་མཐུན་རྒྱུ་གི་སྡོམ་པ་དེ་བཞེས་གཏོང་ས་མི་འགུལ་སོང་ནི། དེ་རིང་འོ་ཡ་དེ་རིང་ཟས་ལོ་བ་དེ་རིང་རྫུན་བཤད་དེ་རིང་ཅིག་ཏུ་འོ་ཡ་དེ་རིང་གཞི་མ་གཏོང་ན་དོ་ཁ་བཟོ་བ་ལག་པ་སྐྱོབ་ཉན་མཁན་མ་རེད། དོ་མགོ་བོ་མགོ་སྐོར་དེ་དེ་འདོ་འོང་མཁན་མ་རེད། རོ་རོ་སོ་སོ་བསམ་མནོ་གཏོང་བ་དེ་རེད། ད་ཕན་ཆོད་ནས་བཟོས་ཏེ་མ་ཤི་གི་བར་དུ་ངས་ཆོ་མི་མཐུན་རྒྱུ་གི་སྡོམ་པ་དེ་ནི་ལེན་དོ་བསམ་གྱི་ཟིན་ན་དེ་རེད་ལག་པ་སྐྱོབ་ནི་དེ་རེད་ཆོག་མཁན་རེད། འོ་ཡ་དེ་འདྲ་རེད། ད་དེ་ཡིན་ནི་དེ་རེད་ངི་ཙི་སེམས་ནང་ལ་དེ་རེད་གྲ་སྒྲིག་ཨེ་བཟོ་གི་ཆི་འདྲ་ཡིན་ཟེར་ནི་དེ་རེད་ང་ཉི་མ་དེ་རིང་ནས་བཟོས་ཏེ་ནི་འོ་ཡ། ད་མ་ཤི་གི་བར་དུ་ལ་དེ་རེད་འོ་ཡ་ཆོ་དེ་དེ་རེད་ད་མི་མཐུན་འོ་ཡ་ཆོ་དེ་སྤོ་ཡིས་ཨེ་བཟོ་དགོས་མཁན་རེད། འོ་རྩིས་ལ་དོ་ཆི། གཉིས་ལ་དེ་རེད་ང་ཉི་མ་དེ་རིང་ནས་བཟོས་ཏེ་དེ་རེད་མ་ཤི་གི་བར་དུ་ལ་ཆོ་མི་མཐུན་རྒྱུ་གི་དགེ་བསྙེན་གི་སྡོམ་པ་དེ་གི་ཡིས་ཨེ་བཟོ་འོ་དེ་བཟོ་དགོས་མཁན་རེད། ད་དུ་ད་དེ་རེད་ཆི་ཟིག་བསྟན་དོ་ལ་དེ་རེད་དགའ་བ་རེད་ཟེར་ན་འོ་ཡ་དེ་རེད་ཆོ་མི་མཐུན་རྒྱུ་གི་སྡོམ་པ་གི་རྒྱུ་ད་དེ་རེད་ནམ་མཁའི་མཁའ་ཁྱབ་ཀྱི་སེམས་ཅན་ཡོངས་སུ་རྫོགས་པ་དེ་དེ་ཐོག་རྩིས་དེ་རེད་ཡ་ལ་སོ་སྐྱེ་ལ་འགྲོ་ཤེས་གི་བསྟན་དོ་ལ། འོ་ད་ལྟ་ཉི་མ་དེ་རིང་ལ་ང་གི་དེ་རིང་བླ་རུང་ཆོས་སྡེ་ཆེན་པོ་གི་དེ་རིང་ཅིག་གཞུང་སྒྲུབ་གི་ཁ་ལ་དེ་རིང་ཅིག་ཆོ་མི་མཐུན་རྒྱུ་གི་སྡོམ་པ་དེ་ལེན་ཡིས་གསོ་བ་དེ་རིང་སེམས་ནང་ལ་འོ་དེ་འདྲ་གསོ་བ་དེ་རིང་སྡོམ་པ་ལེན་དགོས་མཁན་རེད། ད་ཆོ་མི་མཐུན་རྒྱུ་གི་སྡོམ་པ་གི་གཏོང་མཁན་ཚང་མ་གི་ལག་པ་ཁྱོག་འོ་ཡ། ཆོ་མི་མཐུན་རྒྱུ་གི་སྡོམ་པ་རེད་གོ། འོ་ཚང་མ་གི་ལག་པ་ཁྱོག་འོ་ཡ་ད་འོ་དེ་ཆོ་དེ། འོ་ཡ། འོ་ཡ་ད་བཟོ་དེ་ད་ལག་པ་མི་ལ་འོ་དེ་ཆོ་དེ། འོ་ཡ་དོ་ཆི། ད་དེ་རེད་དེ་དོན་དག་གཉིས་པ་དེ་རེད། སྡོམ་པ་གཉིས་པ་དེ་གོ་དེ་རེད་ཟེར་ནས་ད་རོ་རོ་སོ་སོ་གི་ཡོད་སེམས་ནང་ལ་གྲ་སྒྲིག་བྱེད་ཡ། ད་ཡང་ན་དེ་རེད་ཆོ་མི་མཐུན་རྒྱུ་གི་དེ་རེད་སྡོམ་པ་གི་གཏོང་མཁན་གི་དེ་རེད་ལག་པ་སྐྱོབ་མཁན་ཙི་ག་གི་ད་སོ་སོའི་དགེ་བསྙེན་གི་དེ་རེད་ཐབས་ཚིག་དགེ་བསྙེན་གི་སྡོམ་པ་བཞེས་ལུགས་རེད་ལ། དེ་རེད་ཆོ་མི་མཐུན་རྒྱུ་གི་སྡོམ་པ་དེ་བཞེས་ཡིས་གསོ་བ་དེ་རེད་སེམས་ནང་ལ་གྲ་སྒྲིག་བཟོ་དགོས་མཁན་རེད་ནི་དེ་སེམས་ནང་ལ་ཡོད་མོ་ཟིག་འོ། ད་གཉིས་པ་དེ་གོ་དེ་ཡིན་ཟེར་ནི་དེ་རེད་སྲོག་མི་བཅད་རྒྱུ་དེ་རེད་གོ། ད་མྱི་མི་བསད་རྒྱུ་དེ་རེད། ད་མྱི་མི་བསད་རྒྱུ་འདི་ཆི་འདྲ་རེད་ཟེར་ན་མྱི་མི་བསད་རྒྱུ་དེ་ལ་དོན་དག་གཉིས་ཀྱི་གོ་ད་དེ་རེད་སྣ་ཁ་གཉིས་ཡོང་གི་རེད། རྩིས་དེ་གོ་དེ་རེད་ཟེར་ན་ད་ང་ཚོས་མྱི་མི་ལ་བཤད་ཚར་ཟིག་འོ་ཡ། མ་ཤི་བ་དེ་རེད་གསོན་པོ་དེ་ལོང་མཁན་དེ་ལ་དེ་རེད་མྱི་ཟེར་གི་རེད། ད་ལྟ་སུ་ཡིན་ན་ཧ་གོ་དེ་འོ་ཡ། མྱི་མི་ལ་བཤད་ཚར་བ་དེ་རེད་མ་ཤི་བ་དེ་རེད་གསོན་པོ་དེ་ལོང་མཁན་དེ་ལ་མྱི་ཟེར་གི་རེད། རྩིས་དེ་དེ་དེ་རེད། རྩིས་དེ་གོ་དེ་རེད་ཟེར་ནི་དེ་རེད་ད་འོ་ཡ་དེ་རེད། འདི་མ་གི་དེ་རེད་ད་མངལ་ལ་ཡོང་མཁན་འོ་ཡ་ཁུ་བ་ནང་ལ་ཡོང་མཁན་གི་དེ་རེད་བྱིས་པ་ཆུང་ཆུང་འོ་ཡ། ཉུང་ཉུང་ཆུང་ཆུང་འོ་དེ་འདྲ་ཙི་ལ་དེ་རེད་ད་དེ་དག་ལ་དེ་རེད་མྱི་ཟེར་གི་རེད། མ་གི་ཁུ་བ་ནང་ལ་ཡོང་མཁན་གི་བྱིས་པ་ཆུང་ཆུང་ཉུང་ཉུང་ཆུང་ཆུང་དེ་ལ་མྱི་ཟེར་གི་རེད། དེ་དེ་གཉིས་ཀ་གོ་དེ་བསད་ན་དེ་རེད་མྱི་གི་སྲོག་བཅད་ལུགས་དེ་རེད་འདྲ་འདྲ་རེད་གོ། ད་མྱི་གི་སྲོག་བཅད་ལུགས་དེ་རེད་འདྲ་འདྲ་རེད། ད་ནང་གི་ཁྱད་པར་ཅན་གི་དེ་རེད་མ་གི་དཔེར་ན་དེ་རེད་ཅིག་བུད་མེད་ཙི་ག་གི་འདྲ་ཟིག་ན་དེ་རེད་རོ་གི་དེ་རེད་མངལ་ཆགས་ཚར་བ་དེ་རེད་ཁུ་བ་ནང་ལ་དེ་རེད་ཉུང་ཉུང་ཆགས་ཚར་རེད། འོ་ཡ། བྱིས་པ་ཆགས་ཚར་རེད། ད་དེ་ནི་ཐབས་ཤེས་ཆི་འདྲ་ཙིག་བཟོ་ན་དེ་རེད་བསད་ཉན་མཁན་མ་རེད་མ་གཏོགས་པ། རང་ཁ་གི་མྱི་བསད་རྒྱུ་བ་དེ་རེད་མ་འདྲ་མཁན་གི་དེ་ལ་ཉེས་པ་རྒྱ་ཆེན་པོ་ཙིག་དེ་རེད་ཡོང་མཁན་རེད། དཔེར་ན་ང་ཚོས་དེ་རེད་ཕ་མ་ཙི་ག་དེ་རེད་བུ་རྒྱུད་ཙི་ག་གི་རོ་གི་ཕ་མ་བསད་ན་སྤྱི་ཁྱབ་གི་དེ་རེད་ཅིག་མྱི་ཙི་དེ་སྲོག་བཅད་ཟིག་དང་མི་འདྲ་བ་དེ་རེད་མཚམས་མེད་གི་ལས་ཟེར་དེ་རེད་བསམ་གྱིས་མི་ཁྱབ་པ་དེ་རེད་ཉེས་པ་ཆེ་པོ་ལ་གོ་ལོང་གི་རེད། ད་ཧ་ལོ་དེ་དང་འདྲ་བ་རེད་གོ། ད་དེ་རེད་མཚམས་མེད་གི་ལས་ངོ་མ་མ་རེད་དེ་ནི་དེ་རེད་ཕ་མ་གི་བུ་རྒྱུད་བསད་ན་དེ་རེད་ཧ་ལོ་དེ་དང་འདྲ་བ་གི་དེ་རེད་ཉེས་པ་ཆེ་པོ་ཡིན་གི་རེད། དེ་འདྲ་ཡིན་གི་རེད་ནི་ད་ཐབས་ཤེས་ཆི་འདྲ་ཙིག་ལ་བསྡུར་དགོས་ན་དེ་ནི་རོ་རོ་སོ་སོ་གི་དེ་རེད་མངལ་ཆགས་ཚར། འོ་ཡ། ཁུ་བ་ནང་ལ་དེ་རེད་ཉུང་ཉུང་ཆགས་ཚར་རེད་དེ་རེད་ད་དེ་དེ་ལ་བསད་རྒྱུ་གི་ཕྱོགས་ལ་དེ་རེད་བསམ་མནོ་གཏོང་ཉན་མཁན་མ་རེད། ད་ཉུང་ཉུང་དེ་རེད་ཅིག་ཁུ་བ་ནང་ལ་ཆགས་ཚར་རེད་སྨན་འདྲ་འཐུ་བ་དེ་རེད་ཅིག་མི་ལ་བསད་རྒྱུ། འོ་ཡ། དེ་འདྲ་ཟིག་ནི་ལག་ཐབས་དེ་རེད་འདྲ་དང་མི་འདྲ་དེ་རེད། ད་དེ་འདྲ་གི་ཐོག་ནས་དེ་རེད་བསད་ཀྱི་ཡོང་གི་རེད། འོ་དེ་འདྲ་གི་ཐོག་ནས་དེ་རེད་བསད་ནི། ད་མྱི་གི་སྲོག་བཅད་ཟིག་དང་འདྲ་འདྲ་རེད་ནི་དེ་རེད། བུད་མེད་ཙི་ག་གི་ཡིན་ན་གཙོ་བོ་དེ་འོ་སེམས་ནང་ལ་དགོས་ནི་དེ་རེད། ཕལ་ཆེར་དེ་རེད་ངི་ཟེ་བོད་གི་དེ་རེད་ལུགས་སྲོལ་ལ་འོ་ཡ་དེ་རེད་བུད་མེད་ཙི་ག་ཅིག་རྨོངས་འགྲོ་བ་དེ་རེད་མྱི་བསད་ཀྱི་འདྲ་འདྲ་དང་ནི་རྒྱ་རིགས་བཟོ་བ་དེ་རེད་མྱི་བསད་ཀྱི་འདྲ་འདྲ་དེ་འདྲ་སྐད་འབོད་ཡེད་རྒྱུ་རེད། གཙོ་བོ་དེ་རེད་རང་གི་ཁུ་པ་ནང་ལ་དེ་རེད་ཉུང་ཉུང་བསད་རྒྱུ་དེ་ལ་དེ་རེད་ད་ཅི་མི་བསད་རྒྱུ་གི་སྡོམ་པ་དེ་དེ་རེད་ཡོད་མོ་ཙི་ལོན་ནི། འོ་དེ་རེད་མྱི་མི་བསད་རྒྱུ་གི་སྡོམ་པ་དེ་དེ་རེད་གཞི་དོ་རྒྱུ་རེད། དེ་མ་གཏོགས་པ་ཅིག་དེ་རེད་ངི་ཟེ་བོད་གི་སྲོལ་ཀ་ལ་ཅིག་རྨོངས་འགྲོ་རྒྱུ་འདྲ་འདྲ་དང་ནི་ཅིག་རྒྱ་རིགས་བཟོ་བ་དེ་རེད་མྱི་བསད་རྒྱུ་འདྲ་འདྲ་དེ་འདྲ་དེ་བུད་མེད་གི་དེ་རེད་ནང་ལ་སྐད་འབོད་ཡེད་རྒྱུ་རེད། དེ་ནས་ད་སྐྱེས་པ་གི་ཕྱོགས་ཟེར་ན་འདྲ་དེ་སྐྱེས་པ་ཕོ་གི་ཕྱོགས་གི་དེ་རེད་ཕྱོགས་འདྲ་ཟིག་ན་དེ་རེད་ཅིག་མྱི་བསད་རྒྱུ་དེ་ལ་དེ་རེད་ཅིག་མཚོན་དམག་གི་དེ་རེད་བསམ་མནོ་ཙི་གཏོང་རོགས་གྱིས། ངི་ཟེ་དེ་རེད་ཅིག་ཕོ་གི་ཕྱོགས་ནས་དེ་རེད་བསམ་མནོ་གཏོང་ན་ད་ནི་ཡར་ལ་དབུས་གཙང་གི་ཕྱོགས་དེ་རེད་ལྷ་ས་གི་ཕྱོགས་ཟེར་ཟིག་འདྲ་འདྲ། དེ་ནས་ཨ་མདོ་གི་ཕྱོགས་པར་ཨ་མདོ་གི་མཐའ་ཁ་དེ་རེད་རི་བོ་རེབ་གོང་གི་ཕྱོགས་ཟེར་ཟིག་འདྲ་འདྲ། མཚོ་སྔོན་པོ་གི་དེ་རེད་ཕྱོགས་ཟེར་ཟིག་འདྲ་འདྲ། དེ་འདྲ་གི་མཐའ་ཁ་གི་ཕྱོགས་ཙི་ག་འདྲ་ཟིག་ན་མྱི་བསད་རྒྱུ་དེ་ལ་དེ་རེད་བྱ་བ་རྩུབ་མོ། འོ་ཡ། བྱ་བ་སྐྱོན་ཅན་ཟིག་ལ་དེ་རེད་མཚོན་དམག་གི་དེ་རེད་གོ་བ་ལེན་པ། འོ་ཡ། མྱི་བསད་རྒྱུ་གི་ལས་ཀ་འདི་ཉུང་ཉུང་མ་གཏོགས་པ་དེ་རེད་ཡོང་མཁན་མ་རེད་གོ་ད། མཚོན་དམག་གི་དེ་དེ་མྱི་ཆི་འདྲ་ཟིག་གི་དེ་རེད་ད་མྱི་བསད་རྒྱུ་གི་ལས་ཀ་དེ་ལས་ན་ད་ནི་དེ་གི་ཕན་ཆད་ནས་བཟོས་ཏེ་མྱི་དེ་དེ་རེད་མྱི་གྲལ་ལ་དེ་རེད་བུད་ཚར་ཟིག་འདྲ་འདྲ། འོ་ཡ། མྱི་དེ་དེ་རེད་རྩ་བ་ཉིད་དེ་རེད་ཅིག་ཚེ་འདི་རེད་ཕྱི་མ་རེད་མཚོན་དམག་གི་ཐོག་ནས་ཅིག་དེ་རེད་བྱ་བ་ཡག་མོ་ཙི་དེ་རེད་མི་སྒྲུབ་གི། འོ་ཡ། མྱི་དེ་དེ་རེད་མྱི་གི་ནང་ནས་ཐ་ཤལ་བ་འདྲ་འདྲ་དེ་འདྲ་ཙི་ལ་ངོས་འཛིན་བཟོ་བ་དེ་རེད་མཚོན་དམག་གི་དེ་རེད་བྱ་བ་དེ་གི་ཐོག་ལ་ལྟ་རྟོག་དེ་རེད་རྩུབ་མོ་དེ་འདྲ་ཡོང་གི་རེད། དེ་འདྲ་ཡོད་རྒྱུ་གི་དེ་རེད་བོད་དེ་གི་དེ་རེད་ཅིག་དབུས་གཙང་གི་ཕྱོགས་ཟེར་ཟིག་འདྲ་འདྲ་དེ་རེད་ཨ་མདོ་གི་ཕྱོགས་ཟེར་ཟིག་འདྲ་འདྲ་དེ་འདྲ་གི་ཕྱོགས་ལ་དེ་རེད་ཅིག་མྱི་བསད་རྒྱུ་དེ་དེ་རེད་སྐད་འབོད་འདྲ་འདྲ་དེ་འདྲ་ཡིན་གི་རེད། ད་གཙོ་བོ་དེ་ངི་ཙི་ཁམས་པ་གི་ཕྱོགས་རེད་གོ་ད། བོད་པ་འདྲ་ཟིག་ནི་ཁམས་པ་གི་ཕྱོགས་ལ་རེད། ད་ཁམས་པ་གི་ཕྱོགས་ལ་འདྲ་ཟིག་ནི་ཆི་འདྲ་རེད་ཟེར་ན་དེ་རེད་མྱི་དེ་རེད་དམུ་རྒོད་གི་དེ་རེད་ལས་ཀ་གོ་ད། མི་རྒྱུ་རིག་པོ་ལ་དེ་རེད་བསམ་མནོ་གཏོང་མི་ཤེས་གི་གི་ཙི་ག་གི་ཆི་འདྲ་གསུང་གི་རེད་ཟེར་ན་ད་མྱི་བསད་རྒྱུ་དེ་གི་ཅིག་རོགས་ལ་དེ་རེད་དགོས་ཁ་ཙི་ཡོང་འདུག་འོ་ཡ། མྱི་བསད་ན་ཅིག་དཔའ་ཁ་ཙི་ཡོང་འདུག་འོ་དེ་འདྲ་ཙི་གི་ཐོག་ནས་དེ་རེད་བསམ་མནོ་གཏོང་བ་དེ་རེད་ད་ཅིག་ཁམས་པ་གི་ཕྱོགས་ལ་དེ་རེད་ཅིག་དཔེར་ན། བཟའ་ཁྱིམ་ཚོ་གོ་དེ་གི་དེ་རེད་ཅིག་འོ་ཡ་ཚེ་མགོ་གོ་དེ་ལ་ཅིག་ཁ་ནང་ལ་ཟ་མ་ར་རྒྱབ་ལ་གོས་མ་ར་དེ་ཅིག་སོ་སོ་སྒྲུག་སྒྲུག་ཟིག་དེ་དེ་རེད་ཉི་མ་གཅིག་གི་ནང་ལ་དེ་རེད་ཐལ་བ་རྣོ་ལ་གཏོར་ཟིག་འདྲ་བཟོ་བ་དེ་རེད་དོན་དག་མེད་ས་ཙི་གི་ཐོག་ལ་དེ་རེད་མྱི་བསད་མཚོན་དམག་དེ་དེ་རེད་མྱི་དེ་རེད་སྡེབ་ལོ་མི་འཐེན་གི། རོ་དེ་རེད་འདུག་ལོ་མི་འཐེན་གི། རང་བཞིན་མཚོན་དམག་དེ་དེ་རེད་སྡུག་བསྔལ་ལ་དེ་རེད་སྤྲད་པ་དེ་རེད་དེ་འདྲ་བཟོ་བ་དེ་རེད་ངི་ཙི་ཁམས་པ་གི་ཕྱོགས་ལ་ལས་ལས་དེ་འདྲ་བཟོ་བྱུང་གི་རེད། དེ་དུ་མྱི་དཔའ་བོ་ཡེ་མ་རེད་གོ་ད། དེར་མྱི་དཔའ་བོ་དེ་དེ་ལ་ཟེར་མཁན་མ་རེད། མྱི་མཁས་པ་ཡེ་བ་མ་རེད། འོ་ཡ། དེ་མྱི་མི་ཤེས་པ་དེ་རེད་མི་རྒོད་གི་ལས་ཀ་གཏི་མུག་ཅན་གི་བྱ་བ་ཟིག་རེད་མ་གཏོགས་པ་དེ་བྱ་བ་ཡག་མོ་ཙི་དེ་རེད་རྩ་བ་ཉིད་དེ་རེད་ཡིན་མཁན་མ་རེད། དེ་འདྲ་རེད། ད་ངི་ཙི་མྱི་བསད་མཁན་ཙི་ག་གི་ཆི་གསུང་མཁན་རེད་ཟེར་ན་དེ་རེད་དོ་པོ་མྱི་བསད་གི་ཐ་ཚོ་ལ། འོ་ཡ། ད་རོགས་ལ་ཅིག་གནོད་པ་བྱེད་མཁན་ཟིག་ན་འདྲ། རོགས་གི་ཉེ་བ་ཚ་སོགས་ལ་དེ་རེད་གནོད་པ་བྱེད་མཁན་ཟིག་ན་འདྲ། རོགས་གི་ཤུལ་དང་ཅིག་རྒྱུ་རྫས་སོགས་ལ་དེ་རེད་གནོད་པ་བྱེད་མཁན་ཟིག་ན་འདྲ། འོ་ཡ། ད་དེ་དེ་དགྲ་དེ་དེ་རེད་ཁོ་གི་བསད་པ་དེ་རེད་མེད་མཁན་བཟོ་ནི། འོ་ཡ། དེ་རེད་ཁོ་བདེ་འཇོག་ཡོད་མོ་ཟིག་གི་དུ་སོ་དེ་གི་ཐོག་ནས་དེ་རེད་མྱི་བསད་བྱུང་གི་རེད་གོ་ད། མྱི་ཙི་བསད་ནི་དེ་རེད་ཁོ་གི་ཅིག་མི་དགའ་ས་དེ་བསད་ནི་ཁོ་བདེ་མོ་ཟིག་གི་དུ་སོ་བསད་བྱུང་གི་རེད། རེད་དེ་དུ་བདེ་མོ་ཙི་རྩ་བ་ཉིད་དེ་རེད་དབུགས་རྒྱུ་མཁན་མ་རེད་གོ་ད། མྱི་བསད་ཚར་རེད་དེ་རེད་སེམས་ནང་ལ་དེ་རེད་འཇིགས་སྐྲག་ཇེ་ཆེ། འོ་ཡ། སྡུག་བསྔལ་ཇེ་ཆེ། རེ་དོགས་ཇེ་ཆེ་ལ་འགྲོ་རྒྱུ་ཟིག་མ་གཏོགས་པ། འོ་མྱི་ཟིག་བསད་དེ་གི་ཐོག་ནས་དེ་རེད་སེམས་ནང་ལ་ཞི་བདེ་ཟིག་དགོས་རྒྱུ་ཟིག་ད། སེམས་ནང་ལ་དེ་རེད་བདེ་མོ་ཟིག་དགོས་རྒྱུ་ཟིག་རྩ་བ་ཉིད་དེ་རེད་ཡོང་མཁན་མ་རེད། དེ་འདྲ་རེད། ངི་ཙི་ཞེ་སྡང་གི་ཡ་ལ་སྨྱོ་ལུགས་བྱུང་གི་རེད་གོ་ད། དེ་རེད་ཁོང་ཁྲོ་དང་ཞེ་སྡང་གི་སྨྱོ་ལུགས་གི་ཐ་ཚོ་ལ། ད་མྱི་བསད་རྒྱུ་དེ་ལ་ཅིག་སུ་ཡིན་ན་ད་ནི་ཅིག་དེ་དུ་དཔའ་ཁ་ཙི་དང་ནི་སྒེར་ཁ་ཙི་ཡིན་ནོ་འདྲ་ཟིག་འཆའ་བ་དེ་རེད་མྱི་བསད་རྒྱུ་དེ་ལ་དེ་འདྲ་བཟོ་བྱུང་གི་རེད། བཟོ་བྱུང་གི་རེད། དེ་ནི་དེ་རེད་སེམས་དེ་མི་ལ་གཙོ་བོ་ཙི་དེ་རེད་བབ་བ་དེ་རེད་སེམས་དེ་མི་ལ་འཇོག་ལུགས་གི་ཐ་ཚོ་ལ། སུ་དང་སུ་ཡིན་ན་ད་ནི་མྱི་བསད་ཚར་རེད་དེ་ལ་འགྱོད་པ་མེད་མཁན་ཙི་རྩ་བ་ཉིད་ཡོང་མཁན་མ་རེད་གོ་ད། འོ་ང་མྱི་བསད་དེ་རེད་རེད་གི་དེ་གི་ཉེས་གི་གསུང་མཁན་ཙི་དེ་རེད་རྩ་བ་ཉིད་ཡོང་མཁན་མ་རེད། དཔའ་བོ་ཆི་འདྲ་ཙི་ཡིན་ཟེར་མཁན་ཙི་ཡིན་ན་ད་ནི་དེ་རེད་དེ་གི་ཐོག་ལ་ཅིག་ག་ལེ་ག་ལེ་དེ་རེད་བསམ་མནོ་གཏོང་ལུགས་དེ་བྱ་བ་དེ་དེ་རེད་ནོར་ལ་ཡོད་རྒྱུ་དང་བྱ་བ་དེ་འཆུག་ལ་ཡོད་རྒྱུ་དེ་ག་ལེ་ག་ལེ་ཧ་གོ་ལུགས་མཁན་རེད། དེ་འདྲ་རེད། ད་དེ་འདྲ་ཡིན་ཚར་དུས་དེ་རེད་ངི་ཙི་མྱི་བསད་རྒྱུ་དེ་ནི་དེ་རེད་བྱ་བ་རྩུབ་མོ་གོ་ད། ཚེ་འདི་དང་ཕྱི་མ་ཐམས་ཅད་ལ་དེ་རེད་ཅིག་སྡུག་བསྔལ་ཆེ་པོ་སྤྲད་བྱེད་དེ་འདྲ་ཟིག་རེད། སྤྱིར་དུ་སེམས་ཅན་གྱི་སྲོག་བཅད་རྒྱུ་དེ་དེ་རེད་མི་དགེ་བ་ཆེ་པོ་རེད་གོ་ད། སྲོག་གཅོད་གོང་ན་སྡིག་གཞན་མེད་ཟེར་དེ་རེད་མི་དགེ་བ་དེ་རེད་ཆེ་པོ་རེད། དེའི་ནང་ནས་དེ་རེད་མྱི་བསད་རྒྱུ་དེ་ནི་དེ་རེད་སྡིག་པ་བསམ་གྱིས་མི་ཁྱབ་པ་ཆེ་པོ་རེད་གོ་ད། དཔེར་ན་ང་ཚོས་དེ་རེད་ད་དགྲ་བཅོམ་པ་འདྲ་བསད་རྒྱུ། བླ་མ་དེ་རེད་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་དེ་འདྲ་འདྲ་དེ་རེད་བསྒྲུབས་ནི། འོ་ཡ། ད་དེ་དེ་ལ་དེ་རེད་ཕལ་ཆེར་སྤྱི་ཁྱབ་ཀྱི་ཅིག་ང་ཚོས་དེ་རེད་མྱི་ཚོ་བསད་དང་མ་འདྲ་བ། འོ་ཡ། ཉེས་པ་དེ་རེད་རྣམ་སྨིན་རྒྱ་ཆེ་པོ་ཡོད་འོ་སུ་ཡ་དེ་རེད་སུ་ལོང་གི་རེད། ཧ་ལོ་དེ་དང་འདྲ་བ་ཅན་གྱི་མྱི་ཟེར་རྒྱུ་འདི་དེ་རེད་ཅིག་གནས་སྐབས་ཀྱི་དེ་རེད་མངོན་མཐོ་རེད། མཐར་ཐུག་གི་ངེས་ལེགས་རེད། གོ་དོ་གོ་དེ་སྒྲུབ་དགོས་ན་ད་ནི་དེ་རེད་ཅིག་དོན་གཉེར་གྱི་བྱ་བ་གོ་དོ་གོ་དེ་སྒྲུབ་དགོས་ན་ད་ནི་སྒྲུབ་གཏོང་མཁན་གྱི་ལུས་རྟེན་ཁྱད་པར་ཅན་ཟིག་ཡིན་གྱི་རེད་གོ་ད། དེ་འདྲ་གི་ལུས་རྟེན་དེ་དེ་རེད་རྨ་ཁ་བསལ་བ་དེ་རེད་དེ་མེད་མཁན་བཟོ་ནི། འོ་ཡ། ད་དེ་དེ་དེ་རེད་ཅིག་རང་ཁ་གི་དེ་རེད་དུད་འགྲོ་བསད་ཙེ་ཟིག་དང་ནི་རང་ཁ་གི་ཅིག་དེ་ལྷ་དང་ཅིག་ལྷ་མི་ཙི་བསད་ཙེ་ཟིག་གི་མ་ཚད་བ་དེ་ལ་བསམ་གྱིས་མི་ཁྱབ་པ་ཉེས་པ་ཆེ་པོ་དེ་རེད་སུ་ལོང་གི་རེད། ང་ཚོའི་དགེ་བསྙེན་གྱི་སྡོམ་པ་གི་ནང་ལ་ཡིན་ན་ད་མྱི་བསད་རྒྱུ་སྤྱོད་པ་དེ་དབང་གིས་བྱས་ཏེ་སྲོག་གཅོད་པ་གཞན་དང་མི་འདྲ་བ་དེ་རེད། མྱི་བསད་རྒྱུ་དེ་དེ་རེད་ཅིག་འོ་ཡ་དེ་རེད་ཉེས་པ་ཆེ་པོ་ཟིག་ཟིག་དེ་གི་དེ་གི་འདི་སྡོམ་པ་ནང་ལ་དབང་ལོང་གི་རེད་ནི། ད་མྱི་མི་བསད་རྒྱུ་དེ་ཁས་ལེན་ཡེད་དོ་མི་དོ་ལྟ་དགོས་ཀྱི་རེད། དེ་ནས་ཁ་རྩང་ཁེ་ཉིན་ཙི་ག་ཡིན་ན་ད་ནི་དེ་རེད་ཅིག་སྒར་གི་དེ་རེད་སྤྱི་ཁྱབ་ཀྱི་ཐོག་ནས་ཡིན་ན་ད་ནི་ཅིག་དེ་སྤྱི་ཁྱབ་ཀྱི་དེ་རེད་ད་ནང་ཕན་ཚུན་དེ་རེད་རྨས་བཟོ་བ་དེ་རེད་མྱི་མི་བསད་རྒྱུ། འོ་ཡ། ནང་ཁུལ་ཁྱད་པར་ཅན་གྱི་ང་ཚོའི་བོད་པ་གི་ནང་ལ་འདྲ་ཟིག་ཡིན་ན་ད་ནི་དེ་རེད་ཅིག་ནང་ཕན་ཚུན་ལ་ཅིག་ད་གཙོ་བོ་ཙི་དེ་རེད་རེད་མི་རེད་ཙི་གི་ཐོག་ནས་དེ་རེད་ད་དེ་འདྲ་བཟོ་ཁ་གི་ཀུན་འཕྲོ་དེ་རེད་མི་བཟོ་རྨས་མི་བཟོ་རྒྱུ་དེ་འདྲ་གི་ཐོག་ནས་འོ་ཁས་ལེན་བཟོ་བྱུང་གི་རེད། འོ་ཡ་ཁས་ལེན་བཟོ་བྱུང་གི་རེད། ད་རེས་ང་ཚོའི་དགེ་བསྙེན་གྱི་སྡོམ་པ་བཞེས་རྒྱུ་ད་དེ་རེད་མྱི་མི་བསད་རྒྱུ་གི་སྡོམ་པ་བཞེས་རྒྱུ་དེ་རེད་ནི། དེ་ད་ལྟ་ལོ་ཚེ་མ་ཡོ་མང་ཆུ་ཅིག་དེ་རེད་དེ་གི་ཐོག་ལ་ཅིག་བསམ་མནོ་ཞིབ་གི་ཐུག་བསྟན་ནི་ཅིག་ད་དེ་ལ་དེ་རེད་གཞི་མི་ལྟོ་ས་ཆེ་པོ་བཙོང་མཁན་མ་རེད། ཡོང་མཁན་མ་རེད་ནི། དེ་རེད་ད་ད་རེས་ན་ཡོང་མཁན་ཚང་མ་གི་དེ་རེད་མྱི་མི་བསད་རྒྱུ་གི་སྡོམ་པ་དེ་གི་ཨེ་གཏོང་མི་གཏོང་ཟེར་ཏེ། ད་དེ་རེད་ཡང་མྱི་ཁ་ཁེ་རེ་གི་ནི་ཅིག་དེ་རེད་ད་ངོ་མ་བཤད་ན་དེ་རེད་མྱི་བསད་གི་ནི་ཅིག་བསད་གོ་ཨེ་ཆེ་མི་ཤེས་དེ་ནི་ཅིག་དེ་རེད་ད་ཅིག་དོགས་པ་ཀུན་ནས་ཅིག་དོགས་པ་མེད་ས་དོགས་པ། འོ་ཡ་ཅིག་ཁོ་སང་ཉིན་གནངས་ཉིན་ཅིག་དཀའ་མོ་ཙི་རེད་འགྲོ་ཅིག་དེ་རེད་ད་ཅིག་ཁས་ལེན་འདྲ་ཉམ་ཆུང་ཨ་འགྲོ་ཅིག་འདྲ་མི་འདྲ་དེ་འདྲ་སོ་ཁ་བཟོ་བ་དེ་རེད་ཅིག་མ་གི་དེ་འདྲ་མི་གི་ཡོང་ན་ད་ནི་དེ་རེད་རོ་རོ་སོ་སོ་ལྟ་དགོས་མཁན་རེད། ལྷག་གི་ཡིན་ན་མིན་ན་གི་གི་ཟེར་རྒྱུ་མཁན་མ་རེད་དེ། ད་ད་སོ་ལ་ཅིག་རོ་རོ་སོ་སོ་དེ་རེད་ཅིག་བསམ་མནོ་གཏོང་བ་དེ་རེད་བསྡད་ས་གི་ནང་ལ་བསམ་མནོ་གཏོང་དུས་འོ་ཡ་དེ་རེད་མྱི་བསད་དེ་མི་དགོས། འོ་ཡ། མྱི་མི་བསད་རྒྱུ་གི་སྡོམ་པ་གི་གཏོང་མཁན་ཟིག་རེད་ལ་ཡོང་ནི། ད་དེ་གི་ཐོག་ནས་དེ་རེད་སྡོམ་པ་དེ་བཞེས་ན་ད་ནི་དེ་རེད་དེ་གི་དགའ་རྒྱུ་རེད། མི་ནི་དེ་རེད་ད། མ་གི་ཚུན་ཆོད་ལ་ཅིག་དེ་རེད་སྡོམ་པ་འདི་ལ་འགལ་རྐྱེན་ཡོད་མེད་ལ་བསམ་མནོ་གཏོང་དེ་རེད་སྡོམ་པ་འདི་དེ་རེད་མི་ཉམས་རྒྱུ་ལ་དེ་རེད་ཕུགས་སྐྱོ་རེད་དེ་རེད་སྡོམ་པ་གི་ཅིག་དེ་སུ་ཡིན་ན་དེ་རེད་དཀའ་མོ་ཡིན་རྒྱུ་རེད། དཔེར་ན་དགེ་ཚུལ་སློང་གི་དེ་རེད་སྡོམ་པ་བཞེས་མཁན་ཟིག་ག་འདྲ་ཟིག་ན་ད་ནི་དེ་རེད་མ་གི་ཚུན་ཆོད་ལ་དགེ་ཚུལ་སློང་གི་སྡོམ་པ་དེ་ནི་མི་ཉམས་སེམས་ཐག་རེད་ཟེར་དེ་གི་དོ་བོ་ཀུན་ནས་ཧ་གོ་བ་དེ་གི་ཐོག་ནས་དགའ་བ་མ་རེད། ད་ནི་ད་ཇི་ལྟར་བཟོ་ན་ད་ནི་དེ་རེད་སྡོམ་པ་དེ་དེ་རེད་ག་བཟོ་བཟོ་བཟོ་སྤྲུལ་ནི་ད་ག་ལེ་རེད་འགྲོ་རྒྱུ་རེད་སོ་དེ་གི་ཐོག་ནས་ཚང་མ་གི་ཤེས་ཡོང་གི་རེད། དེ་ནང་བཞིན་བྲིས་དེ་རེད་ང་ཚོའི་དགེ་བསྙེན་གྱི་སྡོམ་པ་ཟེར་རྒྱུ་དེ་དེ་རེད་ཁྱིམ་པ་ཕོ་མོ་ལ་བཅོམ་ལྡན་འདས་ཀྱིས་དེ་རེད་གནང་ཟིག་གི་བསླབ་པ་ཟིག་རེད། ཁྱིམ་པ་ཕོ་མོ་འཁོར་བ་པ་དེ་རེད་ཅིག་འཁོར་བའི་ཁ་འཛིན་བཞིན་དུ་དེ་འདི་ནི་དེ་རེད་ཅིག་རོ་རོ་སོ་སོ་གི་བཟོ་བཟོ་བཟོ་ནི་སྤྲུལ་དོ་རྒྱུ་དོ་དོ་རེད་མ་གཏོགས་པ་སྤྲུལ་མི་དོ་རྒྱུ་ཟིག་མ་རེད་ནི། དེ་རེད་མྱི་མི་བསད་རྒྱུ་གི་སྡོམ་པ་དེ་གི་རྒྱུ་གྲ་སྒྲིག་ཅིག་ད་དེ་རེད་སེམས་ཀྱི་ནང་ལ་དེ་རེད་ཆིབས་སོ་གི་ཟེར་ནི་དེ་རེད་ང་ཉི་མ་དེ་རེད་ནས་བཟོས་ཏེ་ནི་མ་ཤི་གི་བར་དུ་ལ། འོ་ཡ་མ་ཤི་གི་བར་དུ་ལ། ད་མྱི་བསད་རྒྱུ་འདི་དེ་རེད་མི་བཟོ་དེ་རེད་གོ་ད་མྱི་བསད་རྒྱུ་འདི་དེ་རེད་ད་ང་གི་ཉི་མ་དེ་རེད་ནས་བཟོས་ཏེ་མ་ཤི་གི་བར་དུ་སྤོ་ཡི་སོ་དུ་སོ་དགོས་མཁན་རེད། འོ་ཡ། མྱི་བསད་རྒྱུ་འདི་དེ་རེད་འོ་ཡ་སྤོ་ཟི་ཙེ་ཙི་གི་མ་ཚད་བ། དེ་རིང་ང་གི་ཉི་མ་དེ་རིང་ནས་བཟོས་ཏེ་མ་ཤི་བར་དུ་ལ་དེ་རིང་མྱི་མི་བསད་རྒྱུ་གི་དགེ་བསྙེན་གྱི་སྡོམ་པ་དེ་བཞེས་ཡི་སོ་དེ་རིང་སེམས་ནང་ལ་དེ་འདྲ་བཟོ་དགོས། དེ་རིང་དགེ་བསྙེན་གྱི་སྡོམ་པ་བཞེས་རྒྱུ་ད་དེ་རིང་རོ་ཁེར་མ་གི་དོན་དག་ལ་མ་རེད། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཡོངས་སུ་རྫོགས་པ་དེ་དུས་ཐོག་རྩིས་དེ་རིང་ཡར་ལ་སོ་རྒྱལ་འགྲོ་བྱེད་ཀྱི་དོན་དག་ལ། དེ་རིང་ང་གི་དེ་རིང་དགེ་བསྙེན་གྱི་སྡོམ་པ་འོ་ཡ་མྱི་མི་བསད་རྒྱུ་གི་དགེ་བསྙེན་གྱི་སྡོམ་པ་དེ་བཞེས་ཡི་སོ་བ་དུ་སོ་དགོས། འོ་ད་དེ་གི་ཐོག་ནས་དེ་རེད་རོ་རོ་སོ་སོ་དེ་རེད་མྱི་མི་བསད་རྒྱུ་གི་སྡོམ་པ་བཞེས་གཏོང་མཁན་ཙི་ག་ཟེར་གོ་ད། མ་གཏོགས་ནི་དེ་རེད་ད་ཅི་དོ་ཁ་བཟོ་བ་དེ་རེད་ལག་པ་སྐྱོ་མི་དགོས་མ་སྐྱོ་ན་དེ་རེད་ཆུང་མཁན་རེད། མྱི་མི་བསད་རྒྱུ་གི་སྡོམ་པ་བཞེས་གཏོང་མཁན་ཚང་མ་ལག་པ་སྐྱོ། འོ་ཡ་དེ་རེད། མྱི་མི་བསད་རྒྱུ་གི་སྡོམ་པ་རེད་གོ། འོ་ཡ་མྱི་ཚེ་མགོ་གང་བོ་དེ་མྱི་མི་བསད་རྒྱུ་གི་སྡོམ་པ་བཞེས་གཏོང་མཁན་ཚང་མ་གི་ལག་པ་སྐྱོ། འོ་ཡ། འོ་ད་དེ་སྡོམ་པ་གཉིས་པ་དེ་ཡིན་གོ་ད་དེ་རེད། སྡོམ་པ་གཉིས་པ་དེ་དེ་རེད། ད་སྡོམ་པ་དེ་རེད་ན་ལོ་ཆུང་ཙི་ག་གི་དེ་རེད། ལོ་ཆུང་ཆུང་ཙི་ག་གི་དེ་རེད། ད་ཅི་ད་སྡོམ་པ་སྣ་ཁ་རྩིས་དེ་རེད་གི་རྒྱུ་བོ་དེ་དེ་གི་བལྟས་ནི་དེ་རེད། འོ་རྫས་དེ་ཁ་ཁ་ཆེ་མེད། འོ་ཡ་མེད། དེ་རེད། སྒོ་དགེ་རྩེ་ལ་དེ་རེད། ད་རུང་སྡོམ་པ་གཉིས་ཡོད། འོ་ཡ། ལོ་ཆུང་ཙི་ག་གི་འདྲ་ཟིག་ནི་ད་སྣ་ཁ་རྩིས་དེ་འོ་རྫས་གི་བལྟས་ནི་དེ་གི་ཆོག་གོ་ད། ད་སྣ་ཁ་རྩིས་དེ་གོ་དེ་རེད་ཟེར་ན་ད་ལྟ་རྩ་མོ་རྩིས་ཡིད་དེ་རེད། འདི་ད་གཞི་མི་གཏོང་མཁན་ཚོ་རྩིས་མེད་གོ། ད་འདི་ན་འོང་མཁན་ཅིག་ངི་རྩིས་གོ་བརྡ་མ་འཕྲོད་ན་མ་འཕྲོད་ཟེར་རེད་མ་གཏོགས་པ། གོ་བརྡ་འཕྲོད་མཁན་ཚོ་ནི་བཟོས་དེ་དེ་རེད། འདི་གཞི་མི་གཏོང་མཁན་ཚོ་རྩིས་འོང་མཁན་མ་རེད། དེ་གོ་དེ་རེད་ཟེར་ན་དེ་རེད། མི་ཆོས་བླ་མ་གི་རྫུན་མི་བཤད་རྒྱུ་ཟེར་རྒྱུ་དེ་རེད་གོ་ད། མི་ཆོས་བླ་མ་གི་རྫུན་ཟེར་རྒྱུ་དེ་གོ་དེ་རེད་ཟེར་ན་ད་ངི་རྩིས་ལུས་རྟེན་མེད་ན་ལུས་རྟེན་ཡོད་མདོག་འོ་ཡ། མངོན་ཤེས་མེད་ན་མངོན་ཤེས་ཡོད་མདོག་བཟོ་བ་དེ་རེད། འོ་ཡ། ལུས་རྟེན་བཤད་རྒྱུ་དང་མངོན་ཤེས་བཤད་རྒྱུ། འོ་ཡ། དེ་ནས་གྲུབ་ཐོབ་རྫུན་པ་ཙི་ག་གི་དེ་རེད་གྲུབ་རྫུན་བཟོ་རྒྱུ། གཏེར་སྟོན་རྫུན་པ་ཙི་ག་གི་གཏེར་རྫུན་བཟོ་རྒྱུ། འོ་དེ་འདྲ་འོང་གི།